རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། དེ་རིང་གཟའ་ལྷག་པའི་ཉིན་དེ་ཨ་རིའི་སྲིད་འཛིན་46པ་ཇོ་བྷའི་ཌེན་གྱིས་ཆབ་སྲིད་འཛིན་སྐྱོང་བྱས་ནས་ཉི་མ་100ཐམ་པ་འཁོར་བའི་དུས་ཚོད་དེ་ཡིན་པ་དང་། དོ་དགོང་སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་རྒྱལ་ཡོངས་གྲོས་ཚོགས་གོང་འོག་གི་འཐུས་མི་ཚང་འཛོམས་ལ་ནི་གསུང་བཤད་ཐེངས་དང་པོ་དེ་གནང་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱི་གསུང་བཤད་དེའི་ནང་དོན་དང་མ་འོངས་པའི་འཆར་གཞི་སོགས་ལ། ང་ཚོ་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ང་ཚོ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རྣམ་པ་གཉིས་གདན་འདྲེན་ཞུས་ནས་བགྲོ་གླེང་བྱེད་ཀྱི་ཡིན། གོང་འོག་གཉིས་ཆ་སྲིད་འཛིན་བྷའི་ཌེན་གྱིས་གསུང་བཤད་གནང་ཐུབ་པ་དང་། དེ་ནས་ལྷག་པར་དུ་ཨ་ནི་ཅིག་སྲིད་འཛིན་གཞོན་པ། དེ་ནས་གྲོས་ཚོགས་ཀྱི་ཚོགས་གཙོ་གཉིས་ཆ་དཔེ་དེ་བུད་མེད་དེ་འདྲ་བྱུང་བ་འདི་འདྲ་དེ་ནས་འདི་ཅིག་མ་འདྲ་བ་རེད་མ་སོང་ན། ད་ཁྱེད་རང་གིས་དེ་ནས་ག་འདྲ་འདྲ་ཅིག་བྱུང་སོང་། ཚོགས་འདུ་འདི་ཚོགས་ཐུབ་པ་དེ་དངོས་གནས་གྲུབ་འབྲས་ཆེན་པོ་ཅིག་མ་རེད་པས། ལགས་རེད། ཚོགས་འདུ་ཚོགས་ཐུབ་ཁོ་རང་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་འདྲ། ག་རེ་ཟེར་ན་ད་ད་ལྟ་ནད་ཡམས་ཀྱི་དུས་ཚོད་རེད། ཨ་ནི་མི་མང་པོ་འཛོམས་ཡག་གི་གནད་དོན་ཐོག་ནས་དཀའ་ངལ་ཡོད་པ་གཅིག་བྱས། ཨ་ནི་ལྷག་པར་དུ་ནད་ཡམས་ཀྱི་རྐྱེན་པས་ཨ་མི་རི་ཀའི་དཔལ་འབྱོར་རེད། ད་ག་ནང་བཞིན་ཨ་ནི་ནད་རིམས་དང་འབྲེལ་བ་ཡོད་པའི་དཀའ་ངལ་མང་པོ་ཅིག་ད་ལྟ་དཔེ་ཆ་ཚང་སངས་མ་ཐུབ་པའི་དུས་ཚོད་དེ། ད་གཅིག་ནས་སྲིད་འཛིན་གསར་པས་གྲོས་ཚོགས་གོང་འོག་གཉིས་ལ་གསུང་བཤད་གནང་ཡག་གི་གོ་སྐབས་ཅིག་བཙལ་བྱས། ག་སོ་རེད། ད་ལས་བསྡོམས་སུ་ཞིག་གནང་ཡག་གི་གོ་སྐབས་ཅིག་ཆེད་མངགས་བཙལ་བ་ཅིག་རེད་འདུག་བ། ཁོས་འདི་དམིགས་བསལ་གྱི་ཨ་ནི་གྲོས་ཚོགས་ལ་གསུང་བཤད་རེད། འདི་དང་ཆབས་ཅིག་ད་ལྟ་གསུངས་ནང་བཞིན་རེད། གྲོས་ཚོགས་ལ་ད་སྔར་དང་མི་འདྲ་བའི་གྲོས་ཚོགས་ཚོགས་མི་ཚང་མ་ཕེབས་མི་འདུག་བ། གྲོས་ཚོགས་འོག་མའི་ཚོགས་ཁང་ནང་ཕལ་ཆེར་མི་200ཙམ་མེད་འགྲོ། དཔེར་ན་ནམ་རྒྱུན་ཁྲིམས་ཞིབ་ཁང་གི་མི་ཚང་མ་ཕེབས་དུས་ད་ད་རེས་ཁྲིམས་ཞིབ་ཆེན་མོ་གཅིག་པོ། ད་ག་ནང་བཞིན་སྲིད་འཛིན་གྱི་ད་བཀའ་བློན་རྣམ་པ་ཟེར་བའི་བཅུ་གྲངས་ཅིག་ཕེབས་ཀྱི་ཡོད་རེད། ད་རེས་ཕྱི་སྲིད་དང་སྲུང་སྐྱོབ་བློན་ཆེན་གཅིག་པོ། ད་ག་ནང་བཞིན་ད་གང་ལྟར་གྲོས་ཚོགས་ནང་གི་འཐུས་མི་ཡིན་ནའི་མི་200ཡོད་ལ་མེད་ལ་ཞིག་ཕེབས་འདུག་བ། ཁོས་འདི་མི་འདྲ་ཞེ་པོ་བྱུང་ཤག་འདིའི་ནང་ནས་ཡང་རྒྱལ་རབས་ལོ་རྒྱུས་འཁོད་ཐུབ་ཡག་གི་ཡང་གནད་འགག་ཡོད་ཅིག་ད་ལྟ་གསུངས་ནང་བཞིན་རེད། ད་གྲོས་ཚོགས་ནང་དེ་ཨ་ནི་ཚོགས་འདུའི་གཙོ་སྐྱོང་གནང་མཁན་འདི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ད་རེས་ལྕམ་ནན་སི་པེ་ལོ་སི་བྱས། ཨ་ནི་གྲོས་ཚོགས་གོང་མའི་ད་ཚོགས་གཙོའི་རྩིས་གཞི་འདི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མཉམ་པོ་བཞུགས་འདུག་ཨ་ནི་ད་རེས་སྲིད་འཛིན་གཞོན་པ་འདི་ཨ་ནི་ལྕམ་ཀ་མ་ལ་ཧེ་རིས་འཁེལ་དུས་བུད་མེད་གཉིས་ཨ་ནི་ག་སོ་རེད། ཚོགས་འདུའི་གཙོ་སྐྱོང་ཁང་བཞུགས་པ་འདི་སྔར་མ་བྱུང་བ་ཅིག་ཡིན་པ་འདྲ། འདི་སྲིད་འཛིན་བྷའི་ཌེན་ཁོ་རང་གིས་འདི་ངོས་འཛིན་གནང་སོང་། ངོས་འཛིན་གནང་རྗེས་ད་དངོས་གནས་ང་ཚོ་རྗེས་ལུས་མ་ཐེབས་པ་བྱུང་ཤག་ཟེར་བྱས་ཁོ་རང་དེ་འདྲ་གསུངས་སོང་། ད་དེ་ནས་དབང་ཕྱུག་ལགས། ད་ད་ལྟ་ང་ཚོ་འདི་སྲིད་འཛིན་བྷའི་ཌེན་གྱིས་ཕྱི་ཟླ་དང་པོའི་ཚེས་པ་20ཐམ་པའི་ཉིན་མོ་དེ་ད་ཐུགས་འགན་བཞེས་པའི་དེ་ནས་ཕྱིན་ཆད་ད་ངས་ཉི་མ་100ཐམ་པ་གི་ནང་ལ་དཔེ་དེ་ལས་དོན་འདི་འདྲ་འདི་འདྲ་སྒྲུབ་ཀྱི་ཡིན་ཟེར་ཁོ་རང་གིས་དམ་བཅའ་མང་པོ་ཅིག་བཞག་ཡོད་རེད། ཁས་ལེན་མང་པོ་ཅིག་བྱས་ཡོད་རེད། དོ་དགོང་གི་ཁོ་རང་གིས་ཅིག་ཉི་མ་100ཐམ་པའི་ནི་འཛིན་སྐྱོང་གི་འདི་ནང་ཅིག་གྲུབ་འབྲས་ཚང་མ་ཅིག་བགྲངས་ཡོང་པ་ཡིན་ན། ཅིག་ཁྱེད་རང་གིས་བལྟས་ན་སྔས་མ་སྲིད་འཛིན་འོས་མི་ཡིན་པའི་སྐབས་དེ་ཅིག་ད་ཁས་ལེན་བྱས་པ་དེ་ཚོ་ཉི་མ་100ཐམ་པ་ནང་སྒྲུབ་ཀྱི་ཡིན་པ་ཟེར་ན་ག་རེ་ག་རེ་སྒྲུབ་འདུག་ཚང་མ་ཅིག་འགྲུབ་འདུག་བསམ་ཚུལ་ར་ཅིག་བྱུང་སོང་། རེད། ད་དེ་ཡང་ཅིག་གི་ལྟ་དུས་ཙམ་པ་ཕྱོགས་མང་པོ་ཞིག་ནས་ལྟ་ཡ་འདུག་ང་ཅིག་གི་དངོས་གནས་རང་ཅིག་གྲངས་ཀ་རེ་ཅིག་མར་བརྩིས་བྱས་འདི་ལྟ་ཡ་ཡིན་པ་ཡིན་ན། ད་ད་ལྟ་ཅིག་གི་ང་ཚོ་རང་འཕྲད་བསྡད་པའི་དཀའ་ངལ་ཆེ་ཤོས་ཅིག་གི་ནི་ནད་ཡམས་འདི་རེད། བྱས་ཙང་སྲིད་འཛིན་བྷའི་ཌེན་གྱིས་ཁོ་རང་གི་ཉི་མ་100ཐམ་པ་དང་པོ་དེའི་ནང་ལོགས་ལ་ཡ་ཨ་ནི་སྔོན་འགོག་སྨན་ཁབ་དེ་100ཐམ་པ་བརྒྱབ། ས་ཡ་100ཐམ་པ་བརྒྱབ། ད་དུང་ཕྱུར་གཅིག་བརྒྱབ་ཐུབ་ཅིག་ཡིན་ཟེར་གསུངས་པ་རེད། ད་དེ་དེ་རྦད་དེ་སྔན་སྔན་ནས་ཅིག་ཉི་མ་50ཐོག་ནས་དུང་ཕྱུར་གཅིག་བརྒྱབ་ཚར་བྱས་ཡིན་ན། ད་དེ་རིང་ཁ་སང་ཡིན་ན་དུང་ཕྱུར་གཉིས་ལྷག་བརྒྱབ་བྱས། དེ་རིང་ཁ་སང་ཨ་མི་རི་ཀའི་ཨ་ནི་གང་ལྟར་ལོ་16ཡན་ཆད་ད་མི་གང་ག་ལོག་ལ་རྒྱག་ཡག་གི་གང་ལྟར་དེ་གོ་སྐབས་དེ་ཡོད་རེད་པ། ཡོད་པའི་ནང་ནས་ད་ཕལ་ཆེར་བརྒྱབ་ཚར་བའི་མི་ཁོ་ར་ད་མང་པོ་ཅིག་ལ་ཡ་གཉིས་བརྒྱབ་དགོས་ཀྱི་རེད། ཅིག་གི་དུང་ཕྱུར་གཅིག་དང་ཕྱེད་ཀ་ཙམ་ཅིག་ལ་ཡ་གང་ལྟར་ཅིག་གི་སྔོན་འགོག་སྨན་ཁབ་དེ་བརྒྱབ་ཚར་བ་རེད། ད་འདི་ད་ཞེ་དྲག་གི་ངས་བྱས་ན་ད་ཁོ་གྲངས་ཀ་རང་བརྩིས་པ་ཡིན་ན་ལས་འདི་ངས་ཀྱི་ཁས་ལེན་བྱས་པ་ལས་མང་བ་བྱུང་བྱས། བྱུང་བ་མ་ཟད་ཡིན་ན་དེ་རིང་ཁ་སང་མ་བཏང་ད་ཨ་མི་རི་ཀའི་ནང་ལ་ད་དུང་ན་ཚ་ན་མཁན་གྱི་གྲངས་ཀ་དེ་ཧ་ལམ་ཕལ་ཆེར་50000དེ་ཁ་སང་ཁ་ཉིན་འདུག་དེ་ལས་ཡིན་ན་ལས་ད་འདི་ངས་ད་བལྟས་པ་ཡིན་ན་ཞེ་དྲག་གི་ཉུང་རུ་ཕྱིན་མ་ཟད་ཉུང་རུ་ཞེ་པོ་ཅིག་འགྲོ་གི་ཡོད་པའི་རྣམ་པ་ཅིག་གི་འདུག་ཨ། དེ་མ་ཟད་ཡིན་ན་ད་དཔེ་ཆ་ཆམ་ད་རིང་སྐུ་ངོ་བསྟན་འཛིན་ལགས་ཀྱིས་འདི་གསུངས་སོང་ཨ། ག་ཚོད་ཕ་གིའི་ཚོགས་ཁང་ནང་ལོགས་ལ་ཡ་ཁ་རས་བརྒྱབ་ད་མ་འདྲ་ཞེ་པོ་ཅིག་རེད། མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་ད་རིང་ཚོགས་ཁང་ནང་ཁ་རས་བརྒྱབ་གང་ག་ཧྲལ་ཧྲལ་བྱས་མི་ཉུང་ཉུང་ལས་མ་བསྡད་ཡ་དེ། གཅིག་ནས་ཡིན་ན་ ལྟའི་གནས་སྟངས་འདི་དང་ད་འདས་པའི་ལོ་གཅིག་ནང་ལོགས་ཨ་མི་རི་ཀའི་འཕྲད་པའི་གནས་སྟངས་འདི་མཚོན་གྱི་ཡོད་རེད། དེ་ལས་ཡིན་ནའི་འདི་དང་དུས་མཚུངས་བྱས་ཡིན་ན། སྲིད་འཛིན་བྷའི་ཌེན་གྱིས་ད་གང་ལྟར་ཕྱག་ལས་འདི་ག་དེ་ད་ལྟ་བར་དུ་འདི་སྒང་ལ་ཡ་བསྒྲུབས་པའི་རྐྱེན་གྱིས་ཡིན་ན། ད་འདི་ནས་ག་ཚོད་རེད་ཅིག་མཚམས་བཞག་ཅིག་གོམ་པ་གསར་པ་རྒྱག་ཡ་ཅིག་གི་དེ་རྣམ་པ་ཅིག་རེད་ཟེར་བྱས་མང་པོ་ཅིག་ལབ་འདུག་ག། འདི་མ་ཟད་ཡིན་ན་ད་ཆེ་ས་རེ་ནས་བཤད་པ་ཡིན་ན། ཅིག་གི་འདི་ཐོག་ཨ་མི་རི་ཀའི་སྲིད་འཛིན་གྱི་ད་གང་ལྟར་ལོ་རྒྱུས་དང་འདི་འདྲ་ལ་ཡ་མར་ཕྱི་མིག་བལྟས་བྱས་བཤད་པ་ཡིན་ན། ཁོ་ཚོ་སྲིད་འཛིན་ལོ་100་ག་ཚོད་རེད་ཅིག་ལོ་མང་པོའི་ནང་ལོགས་བལྟས་པ་ཡིན་ན་ལས་ད་ལྟ་བར་དུ་སྲིད་འཛིན་བྷའི་ཌེན་གྱིས་ཅིག་ཁོ་རང་གི་གནང་ཡག་གི་ལས་ཀ་དཔེར་ཆ་བཞག་ན་ད་ཅིག་གི་ནད་ཡམས་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་ན་མི་མང་རོགས་རམ་བྱེད་ཡག་གི་ཡིན་ན་ཧ་ལམ་ཅིག་གི་སྒོར་མོ་ཐེར་འབུམ་2000་ཅིག་གི་རྦད་དེ་ཁྲིམས་གཞི་བཟོས་བྱས་ཡིན་ན་འདི་ནང་དངུལ་མང་ཆེ་ཞིག་གང་ལྟར་མར་སྤྲད་ཚར་བ་རེད། སྤྲད་ཚར་བྱས་ཡིན་ན་དཔེར་ཆ་བཞག་ན་སྲིད་འཛིན་བྷའི་ཌེན་ཁོ་རང་སྲིད་འཛིན་གནང་ནས་ད་དུས་ཚོད་ཉིན་མོ་100་ལས་འགྲོ་གི་མ་རེད་ལས་ཧ་ལམ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ལས་ཀའི་གོ་སྐབས་དེ་ཡིན་ན་ཧ་ལམ་ས་ཡ་1་ལྷག་ཙམ་ཅིག་བསྐྲུན་ཚར་འདུག་ཨ། དེ་ཚོ་གང་ག་ཡིན་ན་ཅིག་གི་སྔ་མོའི་ཅིག་སྲིད་འཛིན་ཉི་མ་100འི་ནང་ལོགས་དང་བསྡུར་བ་ཡིན་ན་ད་ཕལ་ཆེར་དེ་ཚོ་ཕལ་ཆེར་ཧ་ལམ་བསྡུར་ས་མེད་པའི་བཟོ་འདྲ་ཅིག་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་ད་ད་ལྟའི་ཕྱག་ལས་གནང་ཡག་གི་ཅིག་ཡོད་རེད་བ། ཅིག་རྒྱ་ཆེ་ཆུང་དང་བློ་ཁོག་ཆེ་ཆུང་དང་འདི་ཚོ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་མར་ཕྱི་མིག་བལྟས་བྱས་ཅིག་གི་བསྡུར་བ་ཡིན་པ་ཡིན་ན་1933་ཐོག་པ་ལ་ཡ་ད་ཨ་མི་རི་ཀ་ལ་ཡ་ཞེ་པོ་ཅིག་དཔལ་འབྱོར་ཉམས་ཉེས་བྱུང་བྱས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། དེའི་སྐབས་ལ་ཡ་ཡིན་ན་སྲིད་འཛིན་རོ་སི་ཝེལ་སྲིད་འཛིན་བདམས་ཚར་བའི་རྗེས་སུ་ཁོ་རང་གིས་ཡིན་ན་ནིའུ་ཌིལ་ཞེས་བྱས་ད་ད་ལྟ་ཨ་མི་རི་ཀའི་རྒྱལ་ཡོན་དང་འདི་ཚོ་རྒྱལ་འབོར་དང་འདི་ཚོ་མང་པོ་ཅིག་ཡོད་རེད། ད་འདིའི་སྐབས་ལ་བཟོ་ཡ་དེ་འགོ་བཙུགས་པ་རེད། ད་ག་ནང་བཞིན་གྱི་ཕལ་ཆེར་སྲིད་འཛིན་བྷའི་ཌེན་གྱིས་ད་ད་དུང་ཁོ་རང་ད་རིང་འདི་ན་དོ་དགོང་འདི་ན་ལོ་འདི་འཆར་གཞི་གལ་ཆེན་པོ་ཅིག་ཡིན་ན་རྨང་གཞིའི་འཛུགས་སྐྲུན་བྱེད་ཡ་དང་ཡང་ཨ་མི་རི་ཀའི་ག་ཚོད་རེད། ཁྱིམ་ཚང་ལ་རོགས་རམ་བྱེད་ཡག་གི་འཆར་གཞི་ཆེན་པོ་ཞེ་པོ་ཞིག་དེ་ཚོ་ཚང་མ་ལོག་ཡང་སྒོར་མོ་རྦད་དེ་ཐེར་འབུམ་2000-3000་ཅན་འགྱོ་འདི་གི་འཆར་གཞི་རེད་འདུག་ཨ། གལ་སྲིད་འདི་གས་དངོས་གནས་གནང་ཐུབ་ཡིན་ན་ད་དངོས་གནས་ཅིག་གི་སྲིད་འཛིན་ནང་ལོགས་ནས་ད་ཅིག་འདས་པའི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་མར་ཕྱི་མིག་བལྟས་ཕལ་ཆེར་ཅིག་སྤྱི་ཚོགས་ཁོ་རང་ལ་ཡ་ཨ་མི་རི་ཀའི་དཔལ་འབྱོར་དང་ཨ་མི་རི་ཀའི་ཨ་ནི་ཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མིའི་ཕྱུག་ལུས་ཀྱི་ཁ་དབྱེ་བ་ཕྱེ་ཡག་གི་ཅིག་ཡོད་ར་འདི་ཁོ་ཆགས་སྟངས་ཅིག་ཡོད་ར་བ། དེ་ཚོ་ཚང་མ་ལོག་ལ་ཡ་ཕལ་ཆེར་འགྱུར་ལྡོག་ཆེན་པོ་ཅིག་བཏང་ཡག་གི་ཡང་ད་བཟོ་ར་ཅིག་ད་འདི་གང་ག་གྲུབ་པ་དེ་ཁག་པོ་རེད། དེ་ལས་འདི་འདྲ་བཟོ་ར་བྱེད་ཙམ་པ་ངས་བྱས་ན་ད་ལྟའི་ལོ་ག་རེ་ཉི་མ་100་དེ་ཡིན་ན་སྲིད་འཛིན་མང་པོ་དང་བསྡུར་བ་ཡིན་ན་ད་ལྟ་དེ་ཞེ་དྲག་གི་དོན་སྙིང་ཆེན་པོ་དང་གོམ་པ་དེ་ཞེ་དྲག་གི་མདུན་སྐྱོད་ཆེན་པོ་རེད་བསམ་གྱི་འདུག་ད་ཁོ་རང་སྐབས་དེ་ཡིན་ན་ཁས་ལེན་བྱས་པ་དེ་ག་ཚང་མ་ད་གྲུབ་ད་ཕལ་ཆེར་ཐུབ་ཐུབ་ཡ་ཡོད་མ་རེད་ལ། ཡིན་ནའི་ལས་སྤྱིར་བཏང་བྱས་པ་ཡིན་ན་ཞེ་དྲག་གི་འདི་པོ་འདུག་སྤྱིར་བཏང་དཔེར་ཆ་བཞག་ན་ཨ་མི་རི་ཀའི་མི་མང་ནང་ལོགས་སྐད་ཆ་དྲིས་པའི་སྐབས་ཡིན་ན་བརྒྱ་ཆ་53་ཅིག་གིས་ཁོ་རང་གི་ཕྱག་ལས་གནང་སྟངས་འདི་ལ་ཡ་འདོད་པ་ཡོད། ཡག་པོ་བྱུང་སོང་། 43་ཅིག་གིས་འདོད་པ་མི་འདུག་ཟེར་བྱས་ཟེར་གྱི་འདུག་དེ་ལས་གལ་ཆེ་ཅིག་ངས་བྱས་ན། ད་ལྟ་བར་དུ་སྲིད་འཛིན་བྷའི་ཌེན་གྱི་འཆར་གཞི་དང་ཁོ་རང་གི་གནང་ཚར་བའི་ཕྱག་ལས་དཔེར་ཆ་བཞག་ན། ཏོག་དབྱིབས་ནད་དུག་གི་ག་རེ་དེ་སྔོན་འགོག་སྨན་ཁབ་རྒྱག་དུས་ཚོད་ཨ་མི་རི་ཀའི་མི་མང་ནང་སྐད་ཆ་དྲིས་དུས་བརྒྱ་ཆ་70་ཞིག་གིས་ཡག་པོ་བྱུང་སོང་དང་། ད་ད་རེས་སྐབས་སུ་ཨ་མི་རི་ཀའི་ནང་ལོགས་དཔེ་ག་ཚོད་རེ་ཅིག་ཞེ་པོ་ཅིག་འཐེན་འཁྱེར་བྱུང་བའི་སྐབས་ལ་ཡང་བརྒྱ་ཆ་70་ཅིག་གིས་ལས་ཀ་ཡག་པོ་བྱས་སོང་ཟེར་དེ་ཞེ་དྲག་ཁག་པོ་རེད། ད་ག་ནང་བཞིན་ཅིག་གིས་ཁོ་རང་གི་འཆར་གཞི་གཞན་པ་དེ་ཚོ་ལ་ཧ་ལམ་མང་ཆེ་བརྒྱ་ཆ་60་60་ཅིག་གིས་ཨ་མི་རི་ཀའི་ནང་ལོགས་རྒྱབ་སྐྱོར་བྱེད་མཁན་འདུག་དེ་བལྟས་པ་ཡིན་ན་ཞེ་དྲག་གི་ངས་བྱས་ན། ད་ལྟའི་གནས་སྟངས་འདིའི་འོག་ལ་ཡང་ཞེ་དྲག་གི་ལས་ཀ་དོན་དག་ཡག་པོ་གྲུབ་པ་རེད་བསམ་གྱི་འདུག་ད་དེ་ནས་སྐུ་ངོ་ད་ལྟ་ད་དངོས་གནས་དབང་ཕྱུག་ལགས་ད་ལྟ་ཅིག་ས་བཅད་ར་མ་སོང་ན་དྲ་མའི་ནང་གི་གལ་ཆེ་ཤོས་དེ་ཁོ་རང་གི་གསུང་བཤད་ཀྱི་མགོ་དེ་སླེབས་སོང་། ངས་ཐུགས་ཀྱི་རྒྱ་ཁ་ཆེ་ཡིན་ད་དེ། ད་སྨན་ཁབ་དེ་རེད་འདུག་བ། ད་ང་ཚོ་དཔེ་དེ་སྨན་ཁབ་འདི་ནས་གོམ་པ་ཅིག་རྒྱབ་ཅིག་ཨ་ནི། ད་ང་ཚོ་དཔེ་དེ་གོམ་པ་གསར་བ་ཅིག་ཏུ་ང་ཚོ་མདུན་སྐྱོད་བྱེད་ཡག་གི་མཚམས་དེ་སླེབས་ཡོད་ཟེར་དེ་འདྲ་གསུངས་སོང་། ཅིག་ཁབ་བརྒྱབ་ཚར་བའི་མི་འབོར་ཅིག་ཡོད་ན་ད་ཨ་རི་གི་དཔེ་དེ་ཁབ་གཉིས་ཆ་བརྒྱབ་ཚར་ཨ་རི་མི་འབོར་དཔེ་དེ་བརྒྱ་ཆ་30་ཟིན་གི་འདུག་བ། དེ་ཅིག་དུས་ད་ང་ཚོ་དངོས་གནས་ཅིག་ཨ་རི་ད་དངོས་གནས་གོམ་པ་གསར་བ་རྒྱག་ཚབ་དེ་སླེབས་ཡོད་རེད་ཡོད་མ་རེད། དངོས་གནས་ཅིག་ཨ་རི་ཡང་བསྐྱར་དུ་གལ་སྲིད་དེ་རིང་རྒྱ་གར་བྱུང་བ་ནང་བཞིན་གྱི་བསྐྱར་ལོག་རྒྱག་ཡ་འདི་འདྲ་ཡོད་པའི་དུ་ཅིག་ཉེན་ཁ་རེ་ཡོད་རེད་ཡོད་མ་རེད་ད། ད་ནད་རིམས་འདིའི་ཐོག་ལ་མཐའ་གཅིག་ཏུ་འདི་འདྲ་ཡོང་གི་རེད་མ་རེད་ཟེར་ཨེམ་ཆི་ཚོས་ལབ་ཁག་པོ་བྱེད་ཀྱི་འདུག་ཨ། ཁོས་དེ་ཞུ་ཡ་ཁག་པོ་རེད། ཡིན་ནའི་མི་ད་སྨན་བཅོས་ཀྱི་ཆ་ནས་རེད་བ། སྔོན་འགོག་གི་སྨན་དེ་བཟོ་ཐུབ་ད་ག་རང་དངོས་གནས་ཧ་ལས་པའི་གྲུབ་འབྲས་རེད་འདུག་ཨ། འདིའི་རིགས་དེ་བཟོ་ཡག་གི་ད་འབད་རྩོལ་བྱེད་ཡག་གི་ད་དུས་རབས་20་པའི་ནང་ནས་འགོ་ཚུགས་དུས་སྐབས་རེ་ལོ་མང་པོ་འགོར་ཡག་གི་ལས་ཀ་རེད་འདུག་དུས་ད་དེང་སང་ཚན་རིག་གི་གནས་ཚད་འཕྲུལ་རྫས་ཀྱི་གནས་ཚད་ནས་ད་ཛ་དྲག་གི་གནས་ཚུལ་ཅིག་ཐུག་དུས་ཟླ་བ་ཁ་ཤས་ནང་བཟོ་ཐུབ་རེད་བ། བཟོས་བྱས་ཨ་ནི་བརྟག་དཔྱད་བྱེད་ཡག་ཟླ་བ་ཁ་ཤས་འགོར་ཏེ་གང་ལྟར་གྲུབ་འབྲས་ཆེན་པོ་རེད། ཁོས་ ད་ད་ལྟ་སྲིད་འཛིན་བྷའི་ཌེན་གྱིས་གསུང་ཡ་འདི་ལྟ་སྟངས་གཅིག་འདི་མེད་འགྲོ། གཅིག་ནས་ཁོ་རང་གི་ད་ལྟ་བ་འདི་ཤུགས་ཆེན་པོ་རང་བཞིན་ཡོང་གི་ཡོད་རེད་པ། ད་ཁོ་རང་སྲིད་འཛིན་ཡིན་ཙང་། གཅིག་ནས་ཁོ་རང་གི་ཡིད་ཆེས་འདི་ད་ཨ་མི་རི་ཀ་ཟེར་མཁན་འདི་ང་ཚོའི་སྤྱི་ཚོགས་འདི་ང་ཚོ་ཚང་མས་རིག་པ་སྒྲིམ་པ་ཡིན་ན་དཀའ་ངལ་ག་འདྲས་བྱུང་བ་ཡིན་ནའི་ང་ཚོས་གདོང་ལེན་བྱེད་ཐུབ་ཀྱི་རེད། ད་ཁོ་རང་གི་མི་ཚེའི་ལོ་རྒྱུས་ནས་བྱས་ན་མར་དྲན་གྱི་ཡོད་རེད། ད་གཅིག་དམག་ཆེན་གཉིས་པ་ནས་བྱས་ན་མར་གསུངས་བྱས། དཀའ་ངལ་ག་འདྲས་བྱུང་ནའི་ང་ཚོས་རིག་པ་སྒྲིམ་མཐུན་སྒྲིལ་བྱས་པ་ཡིན་ན་འགྲུབ་ཐུབ་ཀྱི་ཡོད་རེད་ཟེར་བྱས་འདི་ཁོ་རང་གིས་ཡང་ནས་ཡང་དུ་གསུང་གི་འདུག་གཉིས་ནས་ད་ལྟ་ཁོ་རང་གི་དཔལ་འབྱོར་གྱི་ད་ལྟ་ད་འཆར་གཞི་ཆེན་པོ་དེ་འདྲ་མང་པོ་འདུག་ད་ཨ་མི་རི་ཀའི་ཁྱིམ་ཚང་ཕན་པ་ཟེར་ཡ། མི་སྐྱོ་པོ་ལ་ཕན་པ་ཟེར་ཡ། ད་འཆར་གཞི་དེ་ཚོ་དཔེ་ཆེན་པོ་རེད་ཤག་ད་ལྟ་ཌོ་ལར་ཁྲི་འབུམ་2000་ཟེར་ཡ། ད་གྲངས་ཀ་དེ་ཚོ་ད་ང་ཚོ་ངས་བསམ་བློའི་ནང་ལ་དངོས་གནས་མ་བཅུག་ཡ་བཟོ་དེ་འདྲ་རེད། ཡིན་ནའི་ཁོ་རང་གིས་དེ་ཚོ་བཤད་ཡ་དེ་ཚོ་ཡང་གདེང་ཚོད་ག་འདྲ་ཞིག་ཡོད་རེད་ཟེར་ན། ད་ཁོ་རང་གི་ཆབ་སྲིད་ཀྱི་ལྡོག་ཕྱོགས་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཨ་མི་རི་ཀའི་ནོར་དང་དཔལ་འབྱོར་ཚང་མ་འཕྲོ་བརླག་བཏང་འདུག་ཟེར་གྱི་ཡོད་རེད་པ། ཡིན་ནའི་ཁོ་རང་གདེང་ཚོད་ག་རེ་ཡོད་རེད་ཟེར་ན། ཨ་མི་རི་ཀའི་ནོར་དང་འབྱོར་པ་དེ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་བློ་ཁོག་ཆེན་པོ་བྱས་བྱས་ད་ལྟའི་དུས་ཚོད་དཀའ་ངལ་ཡོད་པའི་དུས་ཚོད་དེ་བཏང་པ་ཡིན་ན། ཕུགས་རྒྱང་རིང་པོ་ལ་གང་ལྟར་ཨ་མི་རི་ཀ་ཕན་གྱི་རེད་མ་གཞི་གནོད་ཀྱི་མ་རེད། གཅིག་གདེང་ཚོད་གཅིག་འདི་རེད་ཤག་གཉིས་ནས་ཁོ་རང་གདེང་ཚོད་ག་རེ་བཤད་དགོས་རེད་ཟེར་ན། འགྲོ་སོང་བཏང་ཐུབ་ཀྱི་རེད། ང་ཚོ་ཁྲལ་ཕྲན་བུ་སྤར་བ་ཡིན་ནའི་འདི་བྱེད་ཀྱི་རེད། ཡིན་ནའི་ཁོ་རང་གཟབ་གཟབ་ཞེ་དྲག་བྱས་བྱས་མི་དབུལ་ཕོངས་དང་ཨ་ནི་བར་ལ་གནས་པའི་མི་མང་གི་ཁྲལ་སྤར་གྱི་མེད། ཨ་མི་རི་ཀའི་ནང་ལོ་ལྟར་རེ་བཞིན་ཕོགས་ཟེར་ནས་མི་འདུག་ཡོང་འབབ་ཌོ་ལར་འབུམ་4་ལྷག་ཡོད་པའི་མི་རྩ་ནས་གཅིག་བྱས་ན་ཁྲལ་ཚད་སྤར་གྱི་ཡིན། འདི་མིན་པ་ཡང་ཨ་མི་རི་ཀའི་ནང་སོ་སོ་སོའི་ད་ནོར་མཐའ་མ་ནོར་ས་སོ་སོའི་ཁྱིམ་ཚང་ཡིན་ནའི་སྤུ་གུ་ལ་ཅི་ད་བཞག་པ་བཞག་ཡག་གི་འདི་འདྲའི་དུས་ཚོད་སླེབས་དུས་ཡང་དེ་ཁྲལ་བྱུང་བ་རེད། ཁོས་ཁྲལ་དེ་སྤར་ར་ཅིག་ལ་ཤ་མ་བཅག་ཡོད་ས་རེད། ད་འདིའི་སྐབས་དེ་ཏོག་ཙམ་སྤར་ནས་སྐྱོན་མི་འདུག་ག་རེ་བྱས་ཟེར་ན། འདི་སོ་དཀའ་ངལ་ཕྲན་བུ་རྡོག་ཁྲེས་སོ་བབས་ཀྱི་རེད་ཟེར་ན། མི་1%ལས་ཉུང་ང་ལ་བབས་ཀྱི་རེད་ཟེར། ད་ཨ་མི་རི་ཀའི་ནང་འབྱོར་ལྡན་ཚོ། ད་ག་ནང་བཞིན་ཨ་མི་རི་ཀའི་ཚོང་གི་སྡེ་ཚན་ད་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད་པ། དེ་ཚོའི་ནང་ནས་དཔེ་ཚོང་གི་སྡེ་ཚན་ཆེ་ཤོས་ཨ་ནི་དཔེ་50་ང་གྲངས་ཟེར་ལབ་སོང་། 500་ཟེར་ལབ་སོང་། ཨ་ནི་ཟླ་ཉིན་ད་ཁྲལ་ག་གེ་སྤྲད་ཡོད་མ་རེད། ཁོས་ང་ཚོས་ཁྲལ་དེ་ཚོ་ཏག་ཏག་ཁྲིམས་མཐུན་བྱས་བྱས་བསྡུས། ཚོང་གི་སྡེ་ཚན་ཡིན་ནའི་འདྲ། མི་མང་ཡིན་ནའི་འདྲ། ང་ཚོ་ཚང་མ་ཧ་རུ་བ་རུ་བྱས་བྱས་པ་ཡིན་ན་འགྲོ་ཐུབ་ཀྱི་རེད། འདི་ཁོ་རང་གིས་ཤུགས་ཆེན་པོ་གསུངས་སོང་། འདིའི་སྒང་ལ་གནད་དོན་དེ་ཚོ་ཚང་མ་གསུང་དུས་ཡང་ཁོ་རང་གིས་མཐུན་སྒྲིལ་དང་སྦྲགས་ནས་ང་ཚོ་སྔོན་འགོག་གི་ཁབ་རྒྱབ་ཡ་དེ་གྲུབ་འབྲས་ཐོན་ཡ་དེ་ཨ་ནི་ང་ཚོ་ཚང་མས་དཀའ་ལས་བརྒྱབ་བྱས་བྱུང་བ་རེད། ཁང་པ་འདིའི་ནང་ལ་ཡོད་པ་ཚང་མས་ཨ་ནི་མཐུན་སྒྲིལ་གནང་ཙང་བྱུང་བ་རེད། ད་ག་ནང་བཞིན་ང་ཚོ་ད་དུང་མ་འོངས་པའི་ལས་ཀ་སྒྲུབ་ཡ་དེ་ཚོ་ང་ཚོ་ཚང་མས་ཧ་རུ་བུ་རུ་བྱས་པ་ཡིན་ན་ངས་བལྟས་ན་འགྲུབ་ཡ་ཡོད་རེད་བྱས་བྱས་ཁོ་རང་གིས་ཡང་མཐུན་སྒྲིལ་གྱི་རྣམ་འགྱུར་དེ་ཤུགས་ཆེན་པོ་གསུངས་སོང་། ད་དེ་ཁོ་རང་གཤིས་ཀ་རེད་ཟེར་དགོས་རེད། ཁོ་རང་གྲོས་ཚོགས་ནང་རྒྱུན་རིང་བཞུགས་ཙང་ཁོས་ད་རེས་གསུང་བཤད་དེ་མི་མང་གི་རྣ་བ་ལ་འགྲོ་ཐུབ་པ། མཐུན་སྒྲིལ་ཡོད་པ། ཨ་ནི་དངོས་ཡོད་ཀྱི་གནས་ཚུལ་བསྟུན་བྱས་ཁོ་རང་དེ་འགྲུབ་ཀྱི་རེད་ཟེར་གྱི་ཡིད་ཆེས་ཆེན་པོ་ཡོད་པའི་རྣམ་འགྱུར་བསྟན་གནང་སོང་། ད་དངོས་སུ་འགྲུབ་ཀྱི་ཡོད་མེད་ཅིག་ད་ང་ཚོ་རིམ་པས་རིམ་པས་གཟིགས་དགོས་པ་རེད་པ། དེ་ཡིན། རྡོ་རྗེ་ཚེ་བརྟན་ལགས། ང་དེའི་སྐོར་ཅིག་ཞུ་ཆོག་གི་ཅིག་ང་རའི་བག་ཆགས་དེ་འདི་ཤུགས་ཆེན་པོ་ཞེ་དྲག་བྱུང་། ཁ་སང་ནང་ད་ཀོང་བསྟན་འཛིན་ལགས་གསུངས་ནང་བཞིན་བྱས་ཡིན་ན། ད་འདས་པའི་ལོ་4་རིང་ག་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གི་ད་གཤིས་ཀ་དང་དེ་འདྲས་བྱས་བྱས་ཡིན་ན། ག་རེ་ཡིན་ནའི་ངས་བྱས་པ་ཡིན་ཟེར་མཁན་ཅིག་གསུང་མཁན་ཅིག་རེད་པ། ད་ག་རེ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ཅིག་གིས་ཁོ་རང་བྱས་མེད་མཁན་དེ་ཚོ་ངས་བྱས་པ་ཡིན་ཟེར་བྱས་བྱས་ད་ང་ཡིན་ཟེར་བྱས་ད་ག་རེ་བཤད་པ་ཡིན་ནའི་ད་ང་ཡིན་ཟེར་ཅིག་གསུང་མཁན་ཅིག་རེད་པ། ད་ཡིན་ནའི་ལས་ཅིག་སྲིད་འཛིན་བའི་ཌེན་གྱིས་ད་བཀའ་མོལ་གསུང་སྟངས་ཁོ་རང་གཤིས་ཀ་དང་དེ་ཚོ་བྱས་བྱས་ཡིན་ན། ད་ལྟ་དངོས་གནས་ཁོ་རང་གི་ཉི་མ་100འི་ནང་ལོགས་ལ་ཡང་དངོས་གནས་ད་ངས་ད་གིན་ཞུས་པ་ནང་བཞིན་སྨན་ཁབ་རྒྱག་གི་མི་ཁོ་རང་གི་རྒྱ་གར་ཕྱིན་ཡོད་མ་དེ་ལ་ཡིན་ནའི་ད་ཁོ་རང་འབྲས་བུ་ཆེན་པོ་ཅིག་རེད་པ། འདི་ཚོ་ཡིན་པ་ཡིན་ནའི་ལས་ཁོ་རང་གི་ང་ཚོ་ཚང་མ་ལོག་ཧུར་ཐག་བྱས་ཙང་ང་ཚོ་ཚང་མ་ལོག་གི་བྱས་ཙང་ཞེས་གསུངས་འདུག་ཨ། ད་འདི་བཀའ་མོལ་གནང་ཕྱོགས་ཤིག་དང་གཅིག་གི་ཐོག་ནས་ཡིན་ན། ཞེ་པོ་ཅིག་སྔས་མ་དང་ཁྱད་པར་ཆེན་པོ་ཞིག་ད་སྔས་མ་ལོ་4་དང་བྱས་པ་ཡིན་ན་ད་སྔ་མོའི་སྲིད་འཛིན་ཚོ་ད་གནང་གི་རེད་དེ་ལས་ད་ང་ཚོ་ཅིག་ལོ་4་རིང་ག་རྟག་པར་ངས་བྱས་པ་ཡིན་ངས་བྱས་པ་ཡིན་ངས་བྱས་པ་ཡིན་ལབ་བསྡད་ད་དེ་ཡ་ཅིག་འགྱུར་ལྡོག་འགྲོ་དུས་ང་ཚོ་མཉམ་དུ་བྱས་པ་རེད་ཟེར་གོ་དུས་ཙམ་པ་ཏོག་ཙམ་ཞིག་མ་འདྲ་རེ་ཅིག་གོ་གི་འདུག་ཨ། བྱས་ཙང་དེའི་བག་ཆགས་དེ་ཡང་ཤུགས་ཆེན་པོ་ཞིག་མཐོང་མཁན་རེ་བྱས་སོང་ངས། རེད། དངོས་གནས་རེད། དོ་དགོང་དཔེ་དེ་གསུང་བཤད་ཀྱི་མགོ་ནས་ཀྱི་བཀོད་པ་དེ་ངས་གཟབ་གཟབ་ཅིག་ཉན་པ་ཡིན་ད། ང་དང་ངའི་སྲིད་གཞུང་གི་འདི་བསྒྲུབས་ཡོད། འདི་གྲུབ་འབྲས་འདི་འདྲ་ཅིག་ཐོན་ཡོད་ཟེར་ཚིག་གཅིག་གསུངས་མ་སོང་། ད་དེ་ནས་ང་ཚོ་ད་ན་ཚ་འདི་གལ་ཆེན་པོ་སོང་ཙང་ད་ལྟ་ན་ཚ་འདི་སྐོར་དྲི་བ་གཅིག་གཅིག་བྱས་ནས་ཨ་ནི་ན་ཚའི་སྐོར་འདི་མཇུག་བསྡུ་གི་ཡིན། དེ་ནས་དབང་ཕྱུག་ལགས་ད་ད་ལྟ་སྲིད་འཛིན་གྱིས་འདི་གསུངས་སོང་ང་། ཨ་རི་གི་དཔེ་དེ་མང་གཙོ་དང་རང་དབང་འདི་ཕྱི་ལོགས་བར་དུ་དར་ཁྱབ་བཏང་བ་ནང་བཞིན། ཨ་རིའི་དཀའ་ངལ་འདི་སེལ་ཚར་བ་དང་ཨ་ནི་ཕྱི་ལོགས་སྨན་ཁབ་འདི་ཡང་དར་སྤེལ་བཏང་གི་ཡིན་ཟེར། བགོ་འགྲེམས་བྱེད་ཀྱི་ཡིན་ཟེར་གསུངས་སོང་། ད་འདི་ཚོ་ཅིག་བྱས་ན་ཅིག་ནད་ཡམས་དང་སྨན་དང་ཁབ་ལ་དེ་འདྲ་མེད་པའི་རྒྱལ་ཁབ་དེ་ཚོ་ཆ་བཞག་པ་ཡིན་ན་ཅིག་གཏམ་བཟང་འདྲ་མ་སོང་ན་ཤུགས་ཆེན་པོ་ཅིག་མ་རེད། རེད། ད་དེ་གཅིག་ནས་ཡིན་ན་ངས་དེ་བསམ་གྱི་འདུག་ལས་དང་པོ་དེ་ག་ཚོད་རེད། གཅིག་གི་ད་གིན་ད་ང་ཚོས་ག་ཚོད་རེད། དེ་སྐོར་ལ་ཡ་ད་བགྲོ་གླེང་བྱུང་ཚར་སོང་། གཅིག་གི་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་ཟླ་ཉིན་ལོ་གཅིག་ལྷག་པར་དུ་ནད་ཡམས་བྱུང་བའི་རྗེས་ལ་ཡིན་ན་ཨ་མི་རི་ཀའི་ནང་ནད་པ་སྟོབས་ན་དེ་ག་ཚོད་ཅིག་མི་ཤི་མཁན་སྟོབས་ན་དེ་ག་ཚོད་ཅིག་འཛམ་བུ་གླིང་སྒང་ག་ལོག་གཅིག་གི་འཐོམས་པའི་བཟོ་འདྲ་བྱས་སོང་ང་། ད་སྔ་མོ་ཡིན་ན་ཨ་མི་རི་ཀ་འཇོན་ཐང་ཡོད་པ། ཨ་མི་རི་ཀ་ལ་ཡ་ད་དེ་གའི་སྒང་ག་ཡོད་པའི་བཟོ་ཧོབ་ད་ག་ལོག་ད་ཨ་མི་རི་ཀ་ལ་ག་རེ་བྱས་པ་རེད་ཟེར་ཅིག་མི་སྒང་ག་ལོག་ཅིག་ཧང་སང་སང་རེད། ད་དངོས་གནས་ད་ཨ་མི་རི་ཀ་ཉམས་རྒུད་ཕྱིན་པའི་རྣམ་པ་སོགས་རེད། ཅིག་འདི་གི་ཚོར་བ་དང་བག་ཆགས་ཤུགས་ཆེན་པོ་ཞེ་པོ་བྱུང་སོང་ཨ། དེ་ཡིན་ན་ངས་བྱས་ན་འདས་པའི་ལོ་ག་རེ་ཉི་མ་100ནང་ལོགས་ལ་ཡ་ཨ་རི་དང་པོ་དེ་སྔོན་འགོག་གི་སྨན་ཁབ་དེ་ཨ་མི་རི་ཀ་ནང་རྒྱབ་ཡག་གི་ཁོ་ཅིག་གི་མགྱོགས་པོ་ཞེ་པོ་རྒྱབ། ཨ་ནི་རྒྱབ་དེ་ཚོ་སྒང་ག་སྤུས་དག་པོ་ད་རྒྱལ་ཁབ་གཞན་པ་མང་ཆེ་ནང་ལོགས་ལ་ཡ་ད་དཀའ་ངལ་ཞེ་པོ་འཕྲད་སོང་ཨ། དེ་ཚོ་དང་བྱས་པ་ཡིན་ན་ཨ་མི་རི་ཀ་ཞེ་པོ་རྒྱབ་དུས། ངས་བྱས་ན་ཕལ་ཆེར་བག་ཆགས་འདི་འཛམ་བུ་གླིང་ད་ཨ་མི་རི་ཀའི་ནང་ལོགས་མིན་པ་བྱས་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཡ། ཨོ་ད་ཡང་ཅིག་སྔ་མོའི་ཁོ་ཚོས་ཤེས་ཡག་གི་ཨ་མི་རི་ཀ་འབྱོར་བ་ད་འདི་བསྐྱར་དུ་ཅིག་ལོག་སླེབས་ཤག་ཨོ་ད་ཡང་ཨ་མི་རི་ཀའི་འཇོན་པོ་འབྱོར་བ། ད་ག་ནང་བཞིན་ང་ཚོའི་སྒང་ག་ལོག་སྨན་ཁབ་རྒྱག་ག་ཕྱིན་པ་རེད། ཅིག་འདི་སྔོན་དང་མ་འདྲ། ད་དངོས་གནས་སྨན་ཁབ་རྒྱབ་ས་དེ་ཚོ་ཡང་ལས་ཀ་དེ་ཚོ་ཚགས་ཚུད་པོ་ཅིག་ད་ཨ་མི་རི་ཀ་ཅིག་ནམ་རྒྱུན་བྱེད་ཡག་བྱེད་པ། འདི་ཡང་ཅིག་བསྐྱར་དུ་ཅིག་སླེབས་བསྡད་འདུག་ཨ། ད་ག་རང་གིས་ངས་བྱས་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སྐད་ཅིག་སྣེ་ཁྲིད་མཁན་རྒྱལ་ཁབ་སྟོབས་ཆེན་པོ་འདི་ཁོ་ཚོས་ཅིག་བྱེད་ཐུབ་ན་ད་ང་ཚོ་གཞན་པ་ལ་གོ་སྐབས་ཡོང་གི་རེད་བསམ་བསམ་ཅིག་གི་ཡོང་གི་རེད་བསམ་གྱི་འདུག་འདི་ག་ནང་འདི་ཁྱེད་རང་གསུངས་ནང་བཞིན་རེད། ད་དཔེར་ན་ཆ་བཞག་ན་ད་རིང་རྒྱ་གར་གྱི་འདི་ཨ་ནི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པའི་སྐབས་ལ་ཡ་སྲིད་འཛིན་བྷའི་ཌེན་གྱིས་འདི་སྔོན་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་ཅིག་སྔོན་འགོག་གི་སྨན་ཁབ་དེ་བཟོ་ཡག་གི་རྒྱུ་དེ་ག་དེ་ཡིན་ན་ཨ་ལས་གནས་སྐབས་རིང་ག་དཔེ་ཕྱི་རྒྱལ་ལ་ཡ་བཏང་ཆོག་མ་ཡོང་ཟེར་ལབ་པ་རེད། ད་དེ་ཡ་ན་ཚ་དྲག་ཞེ་དྲག་ཡོད་ཙང་ཨ་ལས་འདིའི་ཁོའི་སྲིད་ཇུས་དང་ཁོ་རང་ལ་ཡ་འགྱུར་ལྡོག་བཏང་བྱས་ཡིན་ན་རྒྱ་གར་ལ་ཡ་ཨ་ནི་དེ་ཚོ་བཟོ་ཡག་དེ་ཚོ་ཕར་སྤྲད་ག་ཚོད་རེད། རྒྱ་གར་བཏང་ཡག་དང་ད་ག་ནང་བཞིན་དཔལ་འབྱོར་རོགས་པ་བྱེད་དང་དེ་མ་ཟད་འདི་ཁ་སང་ཁེ་ཉིན་དུ་གསར་འགྱུར་ཐོན་ཡག་བྱས་པ་ན་ད་འདི་ཅིག་གི་སྔོན་འགོག་སྨན་ཁབ་གཅིག་ཡིན་ན་ཨ་སི་ཀ་ཛེ་ནི་ཀ་ཟེར་མཁན་དེ་སྨན་ཁབ་དེ་ཕལ་ཆེར་ས་ཡ་60ཙམ་ཨ་མི་རི་ཀ་ནང་ཡོད་ས་རེད། ད་ཨ་མི་རི་ཀ་ནང་དེ་བེད་སྤྱོད་གཏོང་གི་ཡོད་མ་རེད། སྨན་ཁབ་ཡག་ག་དེ་ཚོ་ད་བེ་བེ་ལུ་ལུར་ཆགས་བསྡད་ཡོད་ཙང་བྱས་ཙང་འདི་གའི་དེ་ཚང་མ་ལོ་ཕལ་ཆེར་རྒྱ་གར་དང་འདོད་པ་ལ་ཡ་ཡིན་ན་རྒྱལ་ཁབ་མང་པོ་ཅིག་ལ་བཏང་གི་ཡོད་པ་འདྲ། བྱས་ཙང་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་རེས་ཁ་སང་བེ་བེ་ལུ་ལུ་ཆགས་བྱས་ཡིན་ན། ད་མི་ཕལ་ཆེར་རྒྱབ་གཉེར་མ་རག་པའི་དཀའ་ངལ་གཏོང་བ་དེ་འདྲ་སོང་ཙང་ད་འདི་གཅིག་བྱེད་དུས་ཙམ་པ་ཨ་མི་རི་ཀའི་ནང་གནས་ཚུལ་ཡག་པོ་ཡིན་པ་མ་ཟད་ཡིན་ན་ངས་ཀྱང་འཛམ་བུ་གླིང་ཁྱོན་ཡོངས་བྱས་ན་ཡག་པོ་རེད་བསམ་འདུག་གལ་སྲིད་ཨ་མི་རི་ཀས་དངོས་གནས་དེ་འདྲ་རེ་བྱས་བྱས་འདི་ནང་བཞིན་བྱས་བྱས་ཨ་མི་རི་ཀའི་ནང་རྒྱབ་ནང་བཞིན་བྱས་བྱས་ཡིན་ན་ད་ཕྱི་ལོགས་རྒྱལ་ཁབ་གཞན་པ་ཚོ་ལ་རོགས་པ་བྱེད་ཐུབ་པ་ཡིན་ན་དངོས་གནས་ཅིག་ད་མ་ཚང་སྐོར་ནས་ནད་ཡམས་ས་སྐོར་ད་གིན་སྲིད་འཛིན་བྷའི་ཌེན་བཀའ་སློབ་ནང་གསུང་དུས་ཙམ་པ་སོ་སོང་ང་ཅིག་ནད་ཡམས་དང་དེ་ཚོ་ཡ་ཨ་ནི། ད་དེ་གཅིག་རེད། ག་ཚོད་རེད། གསུང་སྟངས་ལ་གཅིག་སྔ་མོ་སྲིད་འཛིན་ག་ཚོད་རེད། ཁྲོམ་ལ་ཡང་གཅིག་སྐྱོན་བརྗོད་བཟོ་འདྲ་ཅིག་རེད། ད་དེ་ཚོ་ཡིན་ན་རྒྱལ་ཁབ་གཅིག་སྲིད་འཛིན་པ་གྱང་རྒྱབ་བྱས་ཡིན་ན་ཕྱི་ལོགས་ལ་བཀག་བཞག་ཡོད་མ་རེད། གང་ག་ལོ་མཉམ་དུ་བྱས་ན་མེད་བཞིན་ཕྱི་འབྲེལ་སྲིད་ཇུས་གང་ཡིན་ནའི་རེད། ནད་ཡམས་སྔོན་འགོག་ཡིན་ནའི་རེད། དཔལ་འབྱོར་འཛུགས་སྐྲུན་ཡིན་ནའི་རེད། དེ་ཚོ་གང་ག་ལོ་ཡིན་ན་ད་སྲིད་འཛིན་སྔོན་མ་ཁྲོམ་གྱིས་ཡིན་ན་ཨ་མི་རི་ཀ་དང་པོ་ཡིན། ང་ཚོ་ཨ་མི་རི་ཀ་གཅིག་པོ་བྱེད་ཀྱི་ཡིན་གསུང་ཡ་ཅིག་རེད། ད་དེའི་ལྡོག་ཕྱོགས་རེ་བྱས་བྱས་ཡིན་ན་གང་ལྟར་གྱང་རྒྱབ་བྱས་ཡིན་ན་བཀག་ས་ཡོད་མ་རེད། གང་ག་མཉམ་དུ་བྱས་ན་མི་ཤེས་ཡོང་གི་མ་རེད་ཟེར། ད་གང་ལྟར་ཅིག་ཨ་མི་རི་ཀའི་སྣེ་ཁྲིད་ཀྱི་ནུས་པ་དེ་སྟོན་དུས་ཙམ་པ་ངས་བྱས་ན། རྒྱལ་སྤྱིའི་ཐོག་ལ་འདི་སྔོན་དང་མ་འདྲ་མཐོང་ཚུལ་ཡག་པོ་བྱུང་མ་ཟད་གཅིག་བྱས་ན་མི་མང་པོ་ཅིག་གིས་ཏོག་ཙམ་ལྷོད་ཡངས་རུ་ཕྱིན་ཡོད་ཀྱི་རེད་བསམ་གྱི་འདུག་དེ་རོགས་བྱས་བྱས་ད་དངོས་གནས་རེ་ཅིག་ག་འདྲ་བྱེད་ཐུབ་འགྲོ་ཡོད་མེད་ད་ད་ལྟ་ལ་ཞུ་ཁག་པོ་རེད་བ། རེད། ད་རྒྱལ་སྤྱི་ཟེར་དུས་ང་ཚོ་དེ་དོ་དགོང་སྲིད་འཛིན་བྷའི་ཌེན་གྱི་གསུང་བཤད་ཀྱི་ནང་རྒྱལ་སྤྱི་གི་དེ་དང་འབྲེལ་བ་ཡོད་པའི་དོན་དག་གལ་ཆེན་པོ་གཉིས་གསུངས་སོང་། དོན་དག་ཆེན་པོ་འདི་གཉིས་ཁོ་རང་སྲིད་འཛིན་འོས་མི་ཡིན་པའི་སྐབས་དེ་བས་དེ་ཡང་བགྲོ་གླེང་བྱེད་པའི་སྐབས་དེ་ཁོ་རང་གིས་ནན་པོ་བྱས་གསུངས་པ་ནང་བཞིན་དོ་དགོང་བསྐྱར་དུ་བསྡད་སོང་། གཅིག་དེ་ཨུ་རུ་སུ་རེད། གཅིག་དེ་རྒྱ་ནག་རེད། རེད། དང་པོ་དེ་ལ་ཁོང་ད་སྲིད་འཛིན་བྷའི་ཌེན་གྱིས་ཨུ་རུ་སུ་བས་དེ་སྔ་མ་སྲིད་འཛིན་འོས་མི་ཡིན་པའི་གསུང་གི་ཡོད་པའི་སྐད་ཆ་དང་། དེ་ནས་ཉེ་ཆར་སྲིད་འཛིན་ཕུ་ཊིན་ལ་ཡང་ནི་ཁ་པར་ཐོག་ནས་ནི་བཀའ་མོལ་གནང་བའི་སྐབས་དེ་ཚོ་ཅིག་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ཅིག་བཀའ་མོལ་ནན་ལོས་ག་ཚོད་ཙམ་ཅིག་གསུངས་འདུག་དེ་ནས་ཨ་རི་དང་ཨུ་རུ་སུའི་འབྲེལ་བ་དེ་ད་ཅིག་ཡག་རེ་འགྲོ་ཡག་གི་རེ་བ་ར་ཅིག་འདུག་ད་ཁོ་རང་གི་གསུང་བཤད་ནང་ལ་ད་འགྲེལ་བཤད་རིང་པོ་མི་འདུག་སྟེ་མདོར་བསྡུས་སྙིང་བསྡུས་ཅིག་ག་རེ་གསུངས་སོང་ཟེར་ན། ད་ཨུ་རུ་སུ་མཉམ་པོ་ང་ཚོ་མཐུན་སྒྲིལ་བྱེད་དགོས་ས་དང་གནད་འགག་ཡོད་ས་ལ་བྱེད་ཀྱི་ཡོད། དཔེར་ན་ད་ལྟ་རྡུལ་ཕྲན་མཚོན་ཆ་ ང་ཁྲམ་ཡ་སྐོར་གྱི་གླེང་སློང་བྱས་པ་འདྲ། ཆིངས་ཡིག་འདིའི་སྐོར་ལ་ང་ཚོ་མུ་མཐུད་ནས་སྐད་ཆ་བཤད་ཀྱི་ཡོད། ཡིན་ནའི་གནད་དོན་གཞན་པའི་ཐོག་ལ་ཨུ་རུ་སུ་གིས་ཁྲིམས་འགལ་གྱི་ལས་ཀ་ལྟ་བུ་འདི་མེད་ན་ཨ་མི་རི་ཀ་ལ་གནོད་པའི་ལས་ཀ་དཔེར་ན་ཨ་མི་རི་ཀའི་འོས་བསྡུ་ལ་ཐེ་བྱུས་བྱས་པ་ལ་སོགས་པ་འདི་མིན་པ་དྲ་རྒྱའི་སྒང་ནས་སྐྱོན་བཏང་པའི་གནས་ལུགས་དེ་ཚོའི་ཐོག་ལ་ང་ཚོས་ཧ་གོ་བ་དང་ལམ་སང་ལན་སློག་ཡོད། ལན་རིམ་ཚོད་ཅིག་ལན་སྤྲད་ཡོད། བརྡ་ལན་གསལ་པོ་སྤྲད་ཡོད། ཁོ་འདི་འདྲ་ཡིན་ཙང་མུ་མཐུད་ནས་ཨ་ནི་ང་ཚོས་འདི་སྲིད་བྱུས་འདི་འཛིན་གྱི་ཡིན་ཟེར་བྱས་གང་ལྟར་ནན་པོ་ཞེ་དྲག་གསུངས་ཤག་ཁོས་ཨུ་རུ་སུ་ནང་ད་གནད་འགག་ཆེན་པོ་འདི་འདྲའི་ཐོག་ལ་ང་ཚོ་གྲོས་བསྡུར་བྱེད་དགོས་པ་དེ་འདྲ་ཡོང་གི་རེད་ཟེར་ནས། ཨུ་རུ་སུ་གི་ཁྲིམས་མཐུན་དང་ཅིག་སྤྱོད་པ་ལོག་པའི་གནས་ཚུལ་འདི་འདྲ་བྱུང་བ་ཡིན་ན་ང་ཚོས་ནན་པོ་བྱས་བྱས་ལན་སློག་གི་ཟེར་དེ་གསལ་པོ་ཞེ་དྲག་གསུངས་སོང་། དེ་ནས་ང་ཚོ་ལ་ད་སྲིད་འཛིན་བྷའི་ཌེན་གྱི་གསུང་བཤད་ཀྱི་ནང་གི་གཅིག་དེ་ཞི་ཅིན་ཕིང་རེད། ཞི་ཅིན་ཕིང་དང་ཆུ་ཚོད་2་བཀའ་མོལ་གནང་པ་ཡིན་ཟེར་དེ་འདྲ་གསུང་གི་འདུག་ད་ག་ནང་བཞིན་གྱི་ཇི་ལྟར་ཞི་ཅིན་ཕིང་གི་གཤིས་ཀ་དང་བསམ་བློ་བཏང་སྟངས་དེ་ཚོ་གཅིག་གསུངས་སོང་། དེ་ནས་ལྷག་པར་དུ་ང་ཚོའི་དཔེ་ད་ཡོ་རོབ་པ་དཔེ་ད་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་དམག་གི་སྟོབས་ཤུགས་ཆེན་པོ་ཅིག་བཞག་ཡོད་པ་ནང་བཞིན་གྱི་ཞི་ཅིན་ཕིང་ལ་ང་ཚོས་ད་རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བར་དུ་དེ་འདྲ་བཞག་གི་ཡིན་ཟེར་ནན་པོ་བཤད་ཡོད་ཟེར་དཔེ་ད་གསལ་པོ་གསུངས་སོང་། ད་ཁྱེད་རང་གིས་ཅིག་འདི་ཅིག་བལྟས་ཡོང་བ་ཡིན་ན་ཅིག་རྒྱ་ནག་ར་ཨ་རི་གི་འབྲེལ་བ་དེ་ཅིག་ད་སྲིད་འཛིན་སྔོན་མའི་དུས་ལ་འབྲེལ་བ་རྩ་ནས་ཡག་པོ་མ་བྱུང་བ། ད་ཅིག་ཡར་རྒྱས་འགྲོ་ཡ་ར་ཅིག་བཟང་ཕྱོགས་ཀྱི་རྣམ་པ་ར་ཅིག་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་ཀྱི་ནང་ནས་ག་རེ་ཐོན་སོང་ཟེར། རེད། ཨ་ནི་དང་པོ་དེ་ང་ཅིག་གི་དེ་ག་ཚོད་རེད་ཅིག་གི་ཚོར་ཤུགས་ཆེན་པོ་ཡོང་ཡ་དེ་ག་རེ་ཟེར་ན་དེ་སྔོན་ལ་ཡ་སྲིད་འཛིན་བྷའི་ཌེན་དང་ཨ་ནི་ཞི་ཅིན་ཕིང་བར་དུ་ལ་ཡ་ཞལ་པར་ཐོག་ལ་བཀའ་མོལ་གནང་དུས་ཙམ་པ་ཡིན་ན་གནས་ཚུལ་ཏིས་ཏིས་ཕྱིར་ཐོན་པ་དེ་ལས་ད་དགོང་ཡིན་ན་ཏིས་གསར་པ་འདི་མང་པོ་ཞིག་གསུངས་སོང་གི་འདུག་དེ་སྐབས་དེ་ང་ཚོས་གང་ལྟར་གོ་མ་མྱོང་བའི་མང་པོ་ཅིག་སྲིད་འཛིན་བྷའི་ཌེན་གྱིས་ད་ཨ་ལས་ཉུང་ཤོས་ལས་ཚུར་ག་རེ་ལབ་ཡིན་མེད་གང་ཞིག་ལས་སྲིད་འཛིན་བྷའི་ཌེན་གྱིས་ཕར་གསུངས་པ་དེ་ག་དེ་ཅིག་གནས་ཚུལ་ཞིབ་ཚགས་པོ་གོ་རོར་ཅིག་མ་གསུངས་སོང་ཨ། གཅིག་བྱས། གཉིས་པ་དེ་ཡིན་ན་ངའི་བསམ་པ་དེ་བསམ་གྱི་འདུག་ག་ཚོད་རེད་ཅིག་དེ་སྔོན་དང་བསྡུར་བ་ཡིན་ན་སྔོན་མ་ཡིན་ན་སྲིད་འཛིན་ཅིག་ཁྲོམ་ཡིན་པ་ཡིན་ན་མཚམས་མཚམས་ལ་ཞི་ཅིན་ཕིང་བསྟོད་བསྔགས་ཞེ་པོ་ཞིག་བཏང་། ཡང་རྒྱ་ནག་ལ་ཡང་མཚམས་མཚམས་ཚིག་རྩུབ་པོ་ཞེ་པོ་འདི་བྱས་བྱས་ཅིག་གི་སྡུག་ཅག་ཞེ་པོ་འདི་ལབ་འདི་གནང་གི་འདུག་ཨ། དེ་ཚོ་དང་བསྡུར་བ་ཡིན་ན་ད་རེས་དེ་ངས་བྱས་ན་ཅིག་གི་མཁྲེགས་པོ་ཡིན་པ་གང་ཞིག་ལ་ཡ་ཡིན་ནའི་ལས། ཚད་རན་པོ་རེ་ཞེ་དྲག་གསུངས་སོང་གི་འདུག་གཙོ་བོ་དེ་ཡིན་ན་ད་ནང་དོན་གཙོ་བོར་ད་ག་རེ་བཞག་ཁོ་རང་དེ་གསུངས་སོང་ཨ། ང་ཚོ་ཡིན་ན་རྒྱ་ནག་དང་འགྲན་བསྡུར་བྱེད་ཡ་དེ་ལ་ཡ་ཁྱོན་ནས་དེ་ལ་ཡ་དགའ་བསུ་ཡོད། ང་ཚོ་འགྲན་བསྡུར་བྱེད་ཀྱི་ཡིན། ད་ཡིན་ནའི་ལས་ཨ་ནི་ཅིག་རྒྱ་ནག་གི་བྱེད་སྟངས་དཔེར་བྱས་ན་ཚོང་འབྲེལ་ཐོག་ལ་དྲང་པོ་མ་བྱེད་ཡ་ཡིན་ནའི་རེད། ཡང་རྒྱ་ནག་གི་གཞུང་འབྲེལ་གྱི་བཟོ་ཚོང་ལས་ཁང་དེ་ཚོ་ལ་ཡ་གང་ལྟར་ད་སྤྱིར་བཏང་གི་འཛམ་བུ་གླིང་གི་ཚོང་གི་འགྲོ་སྟངས་དང་དེ་ཚོ་ནས་བརྒལ་བྱས་ཡིན་ན་ཁོ་ཚོས་ཅིག་གི་དངུལ་འདི་ཐོལ་པ་ཞིམ་འདི་སྤྲད་བྱས་འདུག་པ་ལས་ད་ཅིག་ཚོང་གི་འདི་བྱས་ཆོག་རེད། ཁྲོམ་རའི་འགྲོ་སྟངས་དང་མ་འགྲིག་བྱས་བྱས་ཡོད་ར། དེ་ཚོ་ད་ག་ནང་བཞིན་ཨ་མི་རི་ཀའི་རིག་དངོས་ཀྱི་བདག་དབང་དེ་ཚོ་རྐུ་འཁྱེར་བྱེད་ཡ་དང་། ཨ་ནི་འདི་ག་འདི་དམིགས་བསལ་ཅིག་ཡིན་ན་ང་རང་ཚོ་ད་བོད་པ་དང་དམིགས་བསལ་འབྲེལ་བ་བྱས་ང་ཚོས་དོ་སྣང་བྱས་ཅིག་ག་རེ་གསུངས་སོང་ན། ག་ད་ཨ་མི་རི་ཀའི་སྲིད་འཛིན་ཅིག་ངོས་ནས་རྒྱ་ནག་གི་ཕ་གིར་ཡ་འགྲོ་བ་མིའི་ཐོབ་ཐང་ལ་ཡ་རྩིས་མེད་རྡོག་རོལ་བཏང་སྟངས་ཀྱི་ལས་ཀ་བྱེད་སྟངས་དེ་ཚོ་ལ་ཡ་ང་ཚོས་མིག་བལྟས་བྱས་གང་ལྟར་ཅིག་གི་སྐད་ཆ་མ་བཤད་པ་བྱས་བྱས་སྐྱོན་བརྗོད་མ་བྱས་པ་བྱས་བསྡད་ཡ་བསྡད་ཐུབ་ཐབས་སྐོར་ཡོད་མ་རེད་བྱས་བྱས། ད་འདི་གསུངས་པ་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཅིག་ངོས་ནས་ཨ་ནི་ཅིག་ད་འདས་པའི་ལོ་4་ཙམ་ལ་ཡ་མ་ཚང་ཅིག་རྒྱ་ནག་ལ་ཡ་སྐྱོན་བརྗོད་ཞེ་པོ་ཅིག་གནང་བ་དེ་ལས་ཡིན་ན་ལས་འགྲོ་བ་མིའི་ཐོབ་ཐང་དེའི་སྐོར་ལ་ཡ་སྲིད་འཛིན་རང་གི་སྲིད་འཛིན་ཁྲོམ་གྱིས་ཧ་ལམ་ཅིག་གསུངས་མ་སོང་ཨ། དེ་ཚོ་དང་བསྡུར་བ་ཡིན་ན་ངས་བྱས་ན་ད་རིང་གི་ཞེ་དྲག་གི་ཅིག་གི་དམིགས་བསལ་རེ་ཆགས་སོང་གི་འདུག་ག་ཚོད་རེད། ད་སྔ་མོའི་སྲིད་འཛིན་ཚོ་གསུང་གི་ཡོད་རེད། བྱས་ཙང་ད་ཡང་བསྐྱར་དུ་རུ་ཅིག་གི་ཨ་མི་རི་ཀའི་སྲིད་འཛིན་གྱིས་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་ཅིག་བརྩིས་བྱས་རྒྱ་ནག་དང་བཀའ་མོལ་གནང་དུས་འདི་གསུང་ཡག་དེ་ཞེ་དྲག་ཅིག་གསུངས་སོང་གི་འདུག་དེ་འདྲ་སོང་ཙང་ངས་བྱས་ན་རྒྱ་ནག་གི་ང་རའི་ཚོད་དཔག་ར་བྱས་ན་ད་རྒྱ་ནག་གི་ཅིག་ཉེ་ཉར་བརྗོད་པ་ཡིན་ན། སྔོན་མ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ཡིན་པའི་སྐབས་དེ་ཡིན་ན་ངས་བྱས་ན་ཁོ་ཚོའི་ཚོ་ངས་ཚོ་ག་ཚོད་རེད་ཅིག་མཐོང་སྣང་ཅིག་ག་རེ་བྱུང་ཟེར་ན། ཅིག་སྲིད་འཛིན་ཅིག་ད་རིང་ཅིག་གསུང་ཡིན་ནའི་སང་ཉིན་ཅིག་གསུང་གི་རེད། ཨོ་ད་ག་འདྲ་གཏན་འཁེལ་མེད་པའི་ཁོ་ཚོའི་ཅིག་གི་ཚོད་དཔག་མ་ཐིག་པའི་བཟོ་ཅིག་འདུག་ཨ། ཅིག་བྱས་ན་མི་ཁ་ཤས་ཀྱིས་ཟེར་ན་འདི་ཡག་པོ་རེད་ཐབས་ཤེས་རེད་ཟེར་གྱི་རེད། ད་ཐབས་ཤེས་ཡིན་ནའི་མེད་ནའི་ད་འདི་དང་བསྡུར་བ་ཡིན་ན། ད་རིང་དེ་ཕལ་ཆེར་ངས་བྱས་ན་རྒྱ་ནག་གི་ཕ་གིའི་དཔོན་པོ་ཚོས་ལྟ་དུས་ཙམ་པ་ཁོ་ཚོ་ལ་བརྡ་ལན་གསལ་པོ་ཞིག་རག་པ་ཡོད་བསམ་གྱི་འདུག་གཅིག་དེ་ག་རེ་ཟེར་ན་ཡིན་གཅིག་མིན་གཅིག་རྒྱ་ནག་དང་ཨ་ནི་བའི་ཁ་གཏད་བཅག་བྱས་ཡིན་གཅིག་མིན་གཅིག་རྒྱ་ནག་དང་ཉི་མ་གཅིག་དམག་རྒྱག་ཡག་གི་འདི་འདོད་པ་དང་འདི་བཅས་མེད། ང་ཚོའི་དམག་ཤུགས་དམག་དཔུང་ཕ་གིའི་ཡང་འདི་ཁྱེད་རང་གསུངས་པ་དེ་རེད། ཧིན་རྡུ་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་བར་ལ་བཏང་ཡག་དེ་ཡིན་ན་དམག་རྒྱག་ཡག་ཆེད་དུ་མེད། འདི་དམག་གཅིག་ཡིན་ན་སྔོན་འགོག་བྱེད་ཡག་གི་ཆེད་དུ་ཡིན། འགོག་ཡག་གི་ཆེད་དུ་ཡིན་ཟེར་གསུངས་སོང་ཨ། དེ་འདྲས་སོང་ཙང་རྒྱ་ནག་གི་དཔོན་རིགས་ཚོས་ ཕྱོགས་གཅིག་ནས་ཡིན་ན་སྲིད་འཛིན་གང་ལྟར་བའི་ཌེན་གྱི་ལས་དོན་དེ་ཚོའི་ཐོག་ལ་ཡང་ག་རེ་གནང་བ་ཡིན་ནའི་གཟབ་གཟབ་དང་བརྟན་པོ་གནང་ཡག་ཅིག་གི་ཕལ་ཆེར་ཁོ་ཚོས་ཚོད་དཔག་ཐེབས་ཡག་ཆགས། ཕྱོགས་གཞན་པ་གཅིག་ནས་ཡིན་ན་འདི་སྔོན་ལ་ཡང་གལ་སྲིད་རེ་བ་བྱས་བྱས་ད་སྲིད་འཛིན་བའི་ཌེན་ལ་སྔ་མོའི་ལམ་ཁ་དེ་ཡང་བསྐྱར་དུ་ཕར་ལོག་བྱས་ཡིན་ན་ད་རྒྱ་ནག་གིས་ག་རེ་བྱེད་བྱེད་རེ་བྱེད། གང་ལྟར་ད་ལོ་མང་པོ་འདི་བསྡད་པ་ར་ཨ་མི་རི་ཀས་འདི་ཚོའི་རེ་བ་རེ་བྱས་པ་ཡིན་ན་ད་ངས་བྱས་ན་རེ་བ་དེ་ཕལ་ཆེར་མེད་པ་ཆགས་ཡག་གང་ལྟར་གསུང་ཡག་དེ་ཚོ་ཡང་ནན་པོ་ཞེ་པོ་ཞིག་དང་མཁྲེགས་པོའི་སྒོ་རུ་གསུངས་གསུངས་པ་འདུག་དེ་ནས་སྐུ་ངོ་ད་ང་ཚོ་ཨ་རིར་སླེབས་ནས་ཕྱིན་ཆད་ད་ཁྱེད་རང་གིས་གསན་ཡོད་ཀྱི་རེད། ཁོང་ཚོ་ད་ང་གཉིས་ང་ཚོ་དཔེ་དེ་ད་སྲིད་འཛིན་ཚང་མས་དེ་ད་དེ་གསུང་བཤད་ཀྱི་ནང་ནས་གོ་ཡ་གཅིག་དེ་དོ་དགོང་ག་རེ་གསུངས་སོང་ཟེར་ན། སྲིད་འཛིན་བྷའི་ཌེན་གྱིས་ད་སྨན་གྱི་རིན་གོང་དེ་ཆུང་རུ་བཏང་མཁན་གོང་དེ་སླེབས་ཀྱི་ཡིན་ཟེར་དེ་ཟེར་སོང་། ད་དེ་གྲོས་ཚོགས་ཀྱི་དཔེ་དེ་དེ་ཁྱེད་རང་ཚོ་གི་དཔེ་དེ་དེ་གོང་བཅག་ཡ་གི་དེ་གི་ཁྲིམས་གཞི་དེ་གཏན་འབེབས་བྱས་ངས་མདུན་ན། ཨ་ནི་སྐྱེལ་རོགས་བྱེད་ད་ངས་ས་ཡིག་རྒྱག་དགོས་ཟེར་གི་འདུག་ད་དོ་དགོང་གཅིག་པུ་མེད། ཁི་ལིན་ཊོན་ནི་བུ་ཤི་ཨོ་བྷ་མ་ཊྲམ་ཕི་ལ་རེད་ལ་རེད། ཚང་མས་དེ་གསུང་གི་འདུག་ད་དངོས་གནས་དེ་གཅིག་གི་སྒྲུབ་ཐུབ་ཡ་ར་ཅིག་ཡོད་རེད་པས། ད་སྲིད་འཛིན་ཚང་མས་གསུང་གི་འདུག་ར་དེ་སྒྲུབ་ཐུབ་ཡ། ད་གནད་དོན་འདིའི་སྐོར་གཅིག་ད་ལྟ་ཨི་མི་གྷི་རེ་ཤན་ད་ལྟ་མི་གསར་པ་སླེབས་ཡ་དེ་ཚོའི་སྐོར་ལ་གནས་ཚུལ་གཅིག་པ་རེད། གླེང་སློང་དང་སྐད་ཆ་བྱས་ནས་ལོ་10་20་འགྲོ་གི་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་མེ་མདའ་དང་མཚོན་ཆ་ཚོང་བདེ་པོ་དང་མི་ཚང་མས་ཉོས་ཆོག་ཆོག་དང་བེད་སྤྱོད་བཏང་ཆོག་ཆོག་དེ་ཚོའི་སྐོར་རེད། ད་ལོ་30་40་སྐད་ཆ་རེད། ཁོས་འདི་ད་རེས་འདི་གཅིག་པོ་མ་རེད། གནད་དོན་མང་པོ་ཞིག་འདུག་ད་ཡིན་ནའི་ཁྱད་པར་གཅིག་ངས་ག་རེ་འདུག་ཟེར་ན་ཁོ་རང་གིས་ད་ད་རེས་གྲོས་ཚོགས་ཀྱི་གཏན་འཁེལ་ཨ་ནི་ངས་སྒྲོག་ཙེ་སྒང་ནས་མགྱོགས་པོ་སྤྲད་དང་ང་ས་ཡིག་རྒྱབ་ཆོག་ཆོག་ཡིན། ང་ཚོ་འདི་སྐད་ཆ་མང་པོ་བཤད་པའི་གསུང་ཡག་འདི་གཅིག་ནས་ཁོ་རང་གྲོས་ཚོགས་ཀྱི་ཉམས་མྱོང་ཐོག་ནས་གསུང་གི་ཡོད་རེད་བ། གཉིས་ནས་ཁོ་རང་གིས་ད་རེས་གསུང་ཡག་དེ་ཚང་མ་ལས་ཀ་བྱེད་ཡག་སྐོར་གསུང་དུས་ཁྱད་པར་གཅིག་ག་རེ་འདུག་ཟེར་ན་སྲིད་འཛིན་མང་པོས་འདི་འདྲས་གསུང་བཤད་གནང་དུས་ལྟ་བ་སྒང་ནས་དགའ་རབ་ཤུགས་ཆེན་པོ་གསུང་གི་རེད་ད། ང་ཚོ་གཅིག་ཨ་མི་རི་ཀའི་ལྟ་བ་དང་དེ་ནས་ཡ་རབས་ཀྱི་ལྟ་བ་དང་དྲང་བདེན་གྱི་ལྟ་བ་དང་ཁྲིམས་ཀྱི་ལྟ་བ་དེ་འདྲ་མང་། བྷའི་ཌེན་ཁོ་རང་གིས་ནམ་རྒྱུན་ནས་ཟེར་བ་རེད། ང་མི་དཀྱུས་མ་ཅིག་ཡིན། ང་འབྱོར་ལྡན་དང་ཨ་ནི་གོ་སྐབས་བཟང་པོ་རག་པའི་མི་ཚང་འདི་འདྲས་མེད། ཨ་ནི་ཁོ་རང་ནམ་རྒྱུན་ནས་འདིའི་ངོམ་གི་རེད། ཨ་ནི་མཐོ་རིམ་སློབ་གྲྭ་ཡིན་ནའི་སྐད་གྲགས་ཆེན་པོ་འབྱོར་ལྡན་ཚོ་འགྲོ་ས་དེ་འདྲས་ཕྱིན་མེད་ཟེར་འདིའི་གསུང་གི་རེད། ང་ངལ་རྩོལ་ངའི་པ་ཕ་ཡིན་ནའི་ངལ་རྩོལ་མི་མང་གྲས་ཡིན་ཟེར། ད་ངལ་རྩོལ་མི་མང་ཟེར་བ་རེད་པས། མི་དཀྱུས་མའི་གྲས་ཡིན། ཁོས་ག་དུས་ཡིན་ནའི་ཁོ་རང་གི་ལས་གཞི་ཚང་མའི་ནང་ཨ་མི་རི་ཀའི་དཀའ་ལས་རྒྱབ་མཁན་མི་མང་འདི་ལ་ང་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་ད་རེས་གསུང་བཤད་འདི་ཚོའི་ནང་ཚང་མ་སྐྱོ་ཚོ་ཁྲལ་བཅག་ཡ། སྐྱོ་ཟེར་བ་རེད་ད། དཔལ་འབྱོར་ཉུང་ངུ་ཚོ་ཁྲལ་བཅག་ཡ། ཨ་ནི་སྐྱོ་པོ་ཚོ་དམིགས་བསལ་ཅིག་སྤུ་གུའི་ཆ་རྐྱེན་ཐོག་ལ་ཁྲལ་བཅག་ཡ། ད་ག་ནང་བཞིན་སློབ་སྦྱོང་གོ་སྐབས་སྤྲད་ཡ། ད་འདི་ནི་མང་པོ་ཅིག་ངལ་རྩོལ་མི་མང་སྒང་རེད། ཨ་འདི་ག་ནས་དམིགས་བསལ་ཅིག་ད་ནམ་རྒྱུན་ཁོ་རང་གསུང་ཡ་དེ་རེད། ཨ་མི་རི་ཀའི་འབྱོར་ལྡན་ཆགས་ཡ་དེ་ལུང་པ་དེ་ཡག་པོ་ཆགས་ཡ་དེ་དཔལ་འབྱོར་གྱི་ལམ་ལུགས་གཅིག་པོ་གིས་མ་རེད་ཟེར། ད་ཝོལ་སི་ཊི་རི་ཊི་ཟེར་ཡ། ད་ཝོལ་སི་ཊི་རི་ཊི་ཟེར་ཡ་དེ་ང་ཚོ་ཚོང་གི་སྡེ་ཚན་ཚང་མ་ནིའུ་ཡོག་ནང་འཛོམས་ས་ཅིག་རེད་པ། ཝོལ་སི་ཊི་རི་ཊི་གིས་ཨ་མི་རི་ཀ་བཟོས་པ་མ་རེད། ཨ་མི་རི་ཀ་ངལ་རྩོལ་མི་མང་གིས་བཟོས་པ་རེད། ཁོ་དེ་འདྲ་ཡིན་ཙང་ང་ཚོ་ངལ་རྩོལ་མི་མང་ཕན་པའི་ལས་ཀ་བྱེད་དགོས་ཟེར། ད་ཁོ་རང་ལྟ་བ་མཐོ་པོ་གསུང་ཡ་ཡོད་མ་རེད་དེ། ཁོ་རང་ལྟ་བ་དེ་འདི་རེད། ངལ་རྩོལ་མི་མང་གི་ལྟ་བ་འདི་ཤུགས་ཆེན་པོ་ཡོད་རེད། ཁོས་འདི་དངོས་གནས་བྱས་ན་ད་རེས་གསུང་བཤད་ནང་འགོ་ནས་ཞུ་གི་བར་དུ་ད་ལས་ཀ་བྱེད་དགོས་རེད། ཨ་ནི་མགྱོགས་པོ་མགྱོགས་པོ་ང་ཚོ་ཧ་རུ་བུ་རུ་བྱས། འཆར་གཞི་དེ་ཚོ་ཁྱེར་ཤོག་ངས་ས་ཡིག་རྒྱབ་ཀྱི་རྒྱབ་ང་ཚོ་འགུལ་སྐྱོད་རྒྱབ་ཀྱི་རྒྱབ་ཀྱི་བྱེད་དགོས་རེད། ད་སྐད་ཆ་ཞེ་དྲག་བཤད་ཡ་ཡོད་མ་རེད་ཟེར་འདི་འདྲ་པོ་རུ་གསུངས་བསམ་གྱི་འདུག་ངའི་བསམ་ཚུལ་ན། དེ་ནས་ད་དབང་ཕྱུག་ལགས་ད་ཅིག་སྔན་མ་དང་མ་འདྲ་བ་ད་དེང་སང་ཨ་རི་གི་དཔེ་དེ་ས་གནས་མང་པོ་ཅིག་ག་ད་མེ་མདའ་རྒྱབ་ཀྱི་མི་གསོད་ཁྲག་སྦྱོར་གྱི་དེ་ད་ཧ་ལས་པའི་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་མི་ཚང་མས་ཅིག་མེ་མདའ་དཔེ་དེ་མ་བཀག་པ་ཡིན་ན་ཉོ་མཁན་དེ་དཔེ་དེ་ག་འདྲ་ག་འདྲ་ཡིན་ན་དེ་རྒྱབ་ལྗོངས་དེ་རྩད་གཅོད་བྱེད་དགོས་ཀྱི་འདུག་ཟེར་ཤུགས་ཆེན་པོ་ཅིག་གསུང་གི་འདུག་ད་ཅིག་ད་ལྟའི་གནས་སྟངས་ར་ཅིག་དེ་ད་ཨ་རི་རྒྱལ་ཡོངས་དེ་མི་གསོད་ཁྲག་སྦྱོར་བྱུང་གི་ཡོད་པ་འདི་གྲངས་འབོར་དང་ཚབས་ཆེ་ཆུང་འདི་ལ་ཅིག་བལྟས་ན་ཅིག་གྲོས་ཚོགས་ནང་ནས་མེ་མདའ་བཙོང་མཁན་དང་མེ་མདའ་ཉོ་མཁན་གྱི་དཔེ་དེ་ཅིག་རྒྱབ་ལྗོངས་ཞིབ་འཇུག་བྱས་དེ་ཚོ་ཅིག་ཁྲིམས་ཅིག་གཏན་འབེབས་བྱེད་ཐུབ་པ་ཡ་ཅིག་རེ་བ་ར་ཅིག་མ་སོང་ན་ཅིག་ག་ཚོད་ཅིག་མཐོང་གི་འདུག་ད་ཁྱེད་རང་རེ་བ་ཆུང་ཆུང་ཡིན་གྱི་རེད་བསམ་གྱི་འདུག་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་མི་རི་ཀའི་ད་སྔན་མ་གི་ཅིག་གི་རྩ་ཁྲིམས་ལ་ཡ་བསྒྱུར་བཅོས་གཉིས་པ་ཟེར་དེ་ནང་ལ་ཡ་མི་སོ་སོ་སོའི་མེ་མདའ་ཉར་ཡག་གི་ཐོབ་ཐང་ཡོད་ཟེར། ད་དེ་ཚོ་ད་སྔ་མོ་སྔ་མོའི་སྐད་ཆ་ར་1700་ལྟ་བུ་གི་སྐད་ཆ་རེད། བྱས་བྱས་ཡིན་ན་དེ་ཨ་མི་རི་ཀའི་ནང་ལོགས་ལ་དངོས་གནས་མེ་མདའ་ལ་ཡ་དགའ་པོ་བྱས་བྱས་ཉར་ཡག་ལ་ཡ་འདོད་པ་ཞེ་པོ་ཅིག་ཡོད་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གཅིག་བྱས། དེ་ལས་གལ་ཆེ་ཆེ་ཡིན་ན་ག་རེ་ཟེར་ན་ད་མེ་མདའ་ཉར་ཡག་ལ་མེ་མདའ་ལ་ཡ་སྲུང་སྐྱོབ་བྱེད་ཡག་ཟེར་མཁན་དེ་ད་ཨ་མི་རི་ཀའི་ཅིག་སྲིད་དོན་ཚོགས་པ་གཉིས་བར་དུ་ལ་གི་ཆབ་སྲིད་ཀྱི་གནད་དོན་ཞེ་པོ་ཆགས་བྱས་ གང་ལྟར་ད་ལྟ་བར་དུ་ཕལ་ཆེར་ཅིག་གི་མི་རེ་འདི་དེབ་སེ་མང་པོ་འདི་བཏང་དུས་ཙམ་པ་གང་ག་ལོག་གི་ཅིག་གི་སྐད་ཆ་བཤད་མ་གཏོགས་དོན་དངོས་དེ་ད་ལྟ་བར་དུ་ཞེ་དྲག་གི་ད་སྐབས་རེ་སྐབས་རེ་ལྡོག་པ་ལ་ཏིག་ཏིག་ཙམ་དེ་ད་མེ་མདའ་ཅིག་དམ་དྲག་བྱེད་ཡག་གི་འདི་ཆུང་ཆུང་དེ་མདེའུ་མང་ཉུང་ག་ཚོད་འཁྱེར་ཆོག་གི་ཡོད་མེད་དང་དོ་ཐོ་འགོད་བྱེད་ཡག་འདི་མི་སྨྱོན་པ་འདི་ཡིན་ན་ལམ་སང་ད་ག་སྤྲད་ཆོག་མ་སོང་ཉེ་སོང་དེ་འདི་འདྲ་སོང་དེ་ཏིག་ཏིག་ཙམ་ཅིག་ཡོད་རེད། དེ་ལས་ཡིན་ནའི་སྤྱིར་བཏང་ནས་བྱས་པ་ཡིན་ན་ཁྱོན་ནས་ཁོར་གང་འདྲ་ཡོད་བྱུང་ཡོད་མ་རེད་ལ། ད་ལྟའི་ཕལ་ཆེར་ཡོང་པ་ཁག་པོ་རེད་བསམ་གྱི་འདུག་འདི་ཁྱེད་རང་ད་གིན་གསུངས་ནང་བཞིན་བྱས་བྱས་ཡིན་ན་ད་ང་ཚོ་དེ་སླེབས་ནས་ཨ་མི་རི་ཀའི་སྲིད་འཛིན་མང་པོ་ཅིག་མཐོང་སོང་། ཨ་མི་རི་ཀའི་སྲིད་འཛིན་གྱི་གང་ལྟར་ཅིག་རྒྱལ་ཡོངས་ཀྱི་གཏམ་བཤད་འདིའི་རིགས་དེ་ཐེངས་མ་མང་པོ་ཞིག་མཐོང་ཚར་སོང་། ད་དེ་ཚོ་ག་དུས་ཡིན་ནའི་ལས་ཧ་ལམ་རེ་ཞིག་དེ་བཤད་བཤད་པ་ཅིག་རེད། དེ་ལས་ད་ལྟ་བར་དུ་གལ་བྱུང་ཡོད་མ་རེད། ད་ཕལ་ཆེར་ཡིན་ན་ཡོང་པ་ཡིན་ན་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ག་སོ་རེད། ད་ལྟ་བར་དུ་སྲིད་འཛིན་བའི་ཌེན་གྱིས་སྲིད་འཛིན་གཞན་པ་དེ་ཚོ་དང་བསྡུར་བ་ཡིན་ན་དངོས་གནས་ད་ཁོ་རང་ཕྱག་ལས་གནང་མཁན་ཅིག་འདུག་ག་མི་མང་པོ་ཅིག་གིས་ངས་རྫོགས་པ་ལ་ཡ་འདི་མང་པོ་ཉན་པས་ཁོ་རང་ཞེ་པོ་རྒྱུས་ཡོད་མཁན་མི་འདི་མང་པོ་ཅིག་གིས་ཟེར་ཡག་བྱས་པ་ཡིན་ན། ཁོ་རང་བཀའ་མོལ་གནང་དུས་ཙམ་པ་ད་ཅིག་སྟབས་བདེ་རེ་ཅིག་གསུངས། ད་ཚིག་སྦྱོར་དེ་ཚོ་ཞེ་པོ་དེ་རྒྱས་པོ་དང་དེ་མི་འདུག་ཨོ་བྷ་མ་ཡིན་ན་ཞེ་པོ་ཅིག་ཚིག་དེ་ཚོ་སྙན་པོ་དང་དེ་ཡོད་རེད་པ། དེ་འདྲའི་སྙན་པོ་མི་འདུག་ག་ཚོད་རེད། ད་སྤྱིར་བཏང་མི་རེ་ཅིག་གིས་ད་ག་བཤད་པའི་བཟོ་འདྲ་ཅིག་བྱས་ཙང་ཁོ་རང་གིས་ཅིག་གཤིས་ཀ་འཇམ་པོ་རེ་བྱས་ཅིག་མི་ལ་ཡ་ཞེད་སྣང་དང་དེ་མེད་པའི་རྣམ་པ་རེ་ཐོན་དུས་ཙམ་པ་ད་ག་ཁོ་ར་ནས་ཡིན་ན་ཅིག་བྱེད་དུས་ཙམ་པ་ཁོ་ལས་ཀ་བྱེད་ཡག་གི་ཡང་ཁོ་ས་རྒྱ་རེ་ཏིག་ཆད་ཡོང་གི་འདུག་ག་དེ་འདྲས་བྱས་བྱས་ད་ལྟ་བར་དུ་སྒྲུབ་པའི་ལས་ཀ་བལྟས་པ་ཡིན་ན་ཞེ་དྲག་གི་ཨ་ནི་ཆེན་པོ་བྱུང་བསམ་ས་འདུག་ད་དེ་འདྲས་སོང་ཙང་རེ་བ་བྱོས་ན་མེད་ན། ད་ཡིན་ནའི་ང་སྒེར་ངོས་ནས་ད་ང་ད་འདི་ཞིབ་འདི་ཤེས་ཀྱི་ཡོད་མ་རེད་ལ། ཡིན་ནའི་ད་དེ་ལས་ལོ་མང་པོ་ཕྱིན་པ་རེད་འདུག་པ། ཨ་མི་རི་ཀའི་ཆབ་སྲིད་འགྲོ་སྟངས་དེ་ནི་མེ་མདའ་བཀག་འགོག་བྱེད་ཡག་གི་ཐོག་ལ་ད་ཕལ་ཆེར་འགུལ་སྐྱོད་རྒྱབ་ཐུབ་ཞེ་དྲག་ཁག་པོ་རེད། ལྷག་པར་དུ་ཡིན་ན་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡ་མ་ཚང་གཅིག་གི་དམངས་གཙོ་སྲིད་དོན་ཚོགས་པ་ལ་ཡ་དེ་ག་ཚོད་རེད་ཅིག་གི་ས་མིག་དེ་མང་ཡོད་རེད་ལ། ཡིན་ནའི་ཞེ་དྲག་མང་ག་གང་ཡོད་མ་རེད། ད་ཏིག་ཙི་གཅིག་ཕལ་ཆེར་གྲོས་ཚོགས་གོང་མའི་ནང་ལ་ད་མི་གཅིག་མི་གཅིག་ཁྱད་པར་ཡོད་མ་རེད། བྱས་ཙང་ཨ་ནི་དེ་ནི་ཁོ་རང་ལྷག་པར་དུ་ཇོན་མེན་ཤིན་ཟེར་མཁན་དེ་ད་ཝེསྟ་ཝར་ཇི་ནི་ཡ་མངའ་སྡེའི་ཨ་ནི་འཐུས་མི་དེ་ད་ཁོང་ཚོ་ཕ་གི་ཝེསྟ་ཝར་ཇི་ནི་ཡ་ཐོག་ལ་ད་མེ་མདའ་ད་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཁོ་རང་གིས་ཕལ་ཆེར་མོས་མཐུན་གནང་མ་རེད། དེ་འདྲ་སོང་ཙང་ཡོང་ཡ་ཡོད་ཁག་པོ་རང་རེད་བསམ་གྱི་འདུག་ད་དེ་ནས་སྐུ་ངོ་ད་དོན་དག་གཞན་པ་ཅིག་ད་ཨ་རིའི་རྒྱལ་ཡོངས་ལ་དེང་སང་ང་ཚོ་མིག་གིས་མཐོང་རྒྱུ་ཡོད་པ་རྦད་དེ་གསར་འགྱུར་ནང་རྟག་པར་ང་ཚོ་གོ་བསྡད་ཡོད་མཐོང་བསྡད་ཡོད་པ་དེ་ཚོ་འདི་རེད། ཉེན་རྟོག་པས་རྦད་དེ་ད་རྩུབ་སྤྱོད་དང་དྲག་གནོན་དེ་འདྲ་བྱས་ནས་ད་ཉེན་རྟོག་པའི་སྒྲིག་འཛུགས་དང་ཉེན་རྟོག་པས་དེ་ག་རེ་བྱེད་ཆོག་གི་རེད་ག་རེ་བྱེད་ཆོག་གི་མ་རེད། དེ་ལ་ལེགས་བཅོས་བཏང་ཡག་གི་ཅིག་ད་ཁྲིམས་གཞི་ཅིག་ཡིན་གཅིག་མིན་གཉིས་གྲོས་ཚོགས་ཀྱིས་གཏན་འབེབས་བྱས་ཁེ་ཤོག་ངས་དེ་རྦད་དེ་མཚན་རྟགས་སྐྱོན་དགོས་ཟེར་དེ་འདྲ་གསུང་གི་འདུག་ད་ད་ལྟའི་གནས་སྟངས་ཅིག་བྱས་ན་ཨ་རིའི་རྒྱལ་ཡོངས་ཀྱི་ཅིག་མི་མང་གི་བསམ་བློ་བཏང་སྟངས་ལ་བལྟས་ཅིག་བལྟས་ན་ཉེན་རྟོག་པས་རྦད་དེ་ཅིག་ད་སྤྱོད་པ་འཛིན་སྟངས་འདི་ལ་ཅིག་ལེགས་བཅོས་ཀྱི་ཁྲིམས་ཅིག་གཏན་འབེབས་བྱེད་ཐུབ་པའི་རེ་བ་དེ་ཅིག་ཡོད་པ་བཟོ་འདྲ་ཅིག་མི་འདུག་གས། ད་དེའི་རེ་བ་དེ་ཡོད་པའི་བཟོ་ཞིག་འདུག་ད་རྒྱུ་མཚན་འདི་འདི་རེད་པ། ད་འདི་སྔོན་ནས་འདི་གནས་ཚུལ་དེའི་ཐོག་ལ་གླེང་སློང་ཞེ་དྲག་བྱུང་བ་རེད། བྱུང་བ་རེད། ཨ་ནི་ད་ལོ་གཅིག་གོང་ནས་ད་ལྟ་ཇོརྗ་ཕ་ལོ་ཡིཌ་ཟེར་མཁན་མི་ནག་པོ་གཅིག་ད་ཉེན་རྟོག་པས་པུས་མོའི་འོག་ལ་མི་སྐེ་འདི་མར་བཙིར་བྱས་གྲོངས་པ་རེད་ཟེར་བྱས་འདི་གླེང་སློང་ཆེན་པོ་ཞེ་པོ་བྱུང་། ཨ་ནི་འདི་ཁ་པར་སྒང་པར་རིས་བརྒྱབ་བྱས་མི་ཚང་མས་ད་མཐོང་བ་རེད། སྐར་མ་9་ཙམ་ཞིག་མི་དེ་དབུགས་བཏང་མ་ཐུབ་བྱས་བྱས་གང་ལྟར་མི་ཤི་ཤི་བར་དུ་མི་པར་རིས་བརྒྱབ་པ་ཙང་ཁོ་ཡོངས་གྲགས་ཆགས། ཆགས་པས་མ་ཚད་གནས་ཚུལ་འདི་ཨ་མི་རི་ཀའི་གྲོང་ཁྱེར་ཧ་ལམ་ད་གྲོང་ཁྱེར་ཚང་མའི་ནང་ལ་ཆེ་ཆུང་ལ་མ་ལྟོས་པའི་ངོ་རྒོལ་འདྲ་མི་འདྲ་མང་པོ་ཞེ་པོ་བྱུང་འདུག་ཨ། དེའི་མི་རིགས་འདྲ་མི་འདྲ་ཚང་མ་ལྷག་པར་དུ་ལོ་གཞོན་པ་དང་ཨ་ནི་རྒན་པ་དང་ཚང་མ། ཁོ་འདིའི་གནད་དོན་འདི་ཨ་ནི་རྒྱལ་སྤྱིའི་ཐོག་ལ་ཁྱབ་བྱས་ཅིག་ལོན་ཌོན་དང་ཡོ་རོབ་དང་ལུང་པ་མང་པོའི་ནང་ལ་ངོ་རྒོལ་བྱས་འདུག་ཨ། ཁོས་འདི་གཅིག་ནས་གནས་ཚུལ་འདི་བྱུང་བ་རེད། གཉིས་ནས་ཨ་ནི་ད་རེས་ད་བདུན་ཕྲག་ཁ་གཅིག་གཉིས་ཤིག་ཕྱིན་ཡོད་མ་རེད། མཐའ་མ་ཉེན་རྟོག་པ་དེ་ཁྲིམས་ལ་ཐུག་བྱས་ཨ་ནི་ཁྲིམས་ལ་ད་ཨ་མི་རི་ཀའི་ཁྲིམས་ཀྱི་འགྲོ་སྟངས་དེ་ཡང་ལུང་པ་གཞན་པ་དང་མི་འདྲ་ཞིག་བྱས་བྱས། ཁྲིམས་དཔོན་གྱིས་ཐག་བཅད་ཡོད་མ་རེད། སུས་ཐག་བཅད་པ་རེད་ཟེར་ན། ད་ཁྲིམས་ལ་ཐུག་མཁན་མི་ནག་ཉེས་ཕོག་པའི་མི་དེ་ཡོད་སའི་སྡོད་གནས་ཁག་ནང་ནས་མི་ད་ག་རེ་ཟེར་རེད། སྤྱིར་བཏང་མི་12་ཙམ་ཅིག་བདམས། ཨ་ནི་12་དེ་ཁ་མཆུ་དེ་ཆ་ཚང་ཉན་བྱས། ཨ་ནི་ཁ་མཆུ་བཙུགས་པ་དེ་ཏག་ཏག་ནག་ཉེས་བཙུགས་པ་དེ་ནག་ཉེས་དེ་ཕོག་གི་འདུག་མི་འདུག་ནག་ཉེས་དེ་ཁུངས་དག་པོ་འདུག་མི་འདུག་ཟེར་ཐག་གཅོད་ཡ་ཅིག་ཡོད་རེད། ཁོ་འདི་བྱེད་དུས་ཨ་མི་རི་ཀའི་ནང་འདི་འདྲའི་ཉེན་རྟོག་པ་ཙམ་མ་ཡིན་པའི་མི་སུ་འདྲ་ཅིག་ལས་གཞུང་གི་ཁྲིམས་དཔོན་ཡིན་ནའི་རེད། མངའ་སྡེ་གི་ཁ་མཆུ་བཙུགས་དུས་ ཡང་སེ་ཁ་མཆུ་དེ་ལས་སླ་པོ་ཐོབ་ཀྱི་ཡོད་མ་རེད། ག་རེ་བྱས་ཟེར་ན་སྤྱིར་བཏང་མི་12ཅིག་ལ་རྦད་ཡིད་ཆེས་སླེབས་ཐུབ་དགོས་པ་རེད། ཁོས་ད་ད་རེས་ཀྱི་དེ་དཔེར་ན་མི་ནག་པོ་དེ་ཤི་བ་རེད་ཟེར་བྱས་ད་ཉེན་རྟོག་པ་དེ་ཁྲིམས་ལ་ཐུག་བྱས་ད་མཐའ་མ་མི་12ལ་ཉན་དུས་ད་དེ་ཁག་པོ་ཞེ་དྲག་རེད། འདི་ནང་ནས་ཡང་མི་གཞོན་པ་ཡོད་རེད། རྒན་པ་ཡོད་རེད། མི་དཀར་པོ་ཡོད་རེད། ད་མི་རིགས་དབྱེ་འབྱེད་གང་ཅིའི་ཐད་ནས་དྲང་པོ་ཡག་པོ་ཡོང་གི་མ་རེད་བསམ་པ་རེད་དེ། ཨ་ནི་ད་རེས་མི་12པས་ཉེན་རྟོག་པ་དེ་ནག་ཉེས་རུ་ཁག་གསུམ་བཙུགས་ཡོད་རེད། ད་མི་བསད་པའི་ནག་ཉེས་དེ་ཚོ་གསུམ་ཆ་ཨ་ནི་ཁ་མཆུ་བཙུགས་པ་ནང་བཞིན་འགྲིག་གི་འདུག་གནས་ཀྱི་འདུག་ཨ་ནི་ཉེན་རྟོག་པ་དེ་དེ་བྱེད་དགོས་འདུག་ཁོས་འདིའི་གླེང་སློང་རྐྱེན་གྱིས་ད་ཨ་མི་རི་ཀའི་ནང་ལ་སྔར་འབད་རྩོལ་འདྲ་མི་འདྲ་བྱས་པའི་ཁོངས་ནས་ད་ཉེན་རྟོག་པས་ཨ་ནི་ལས་ཀ་བྱེད་ཕྱོགས་སྐོར་ཡར་རྒྱས་གཏང་དགོས་འདུག་ཟེར་གོ། ད་དེ་མེད་པ་བཟོ་ཡ་དང་ཡང་མཛུབ་གུ་བཙུགས་བྱས་ཏེ་སྐྱོན་ཆེན་པོ་འདུག་ཟེར་འདྲ་ལབ་དགོས་མ། ད་ཡར་རྒྱས་གཏང་དགོས་འདུག་བཟོ་བཅོས་རྒྱབ་དགོས་འདུག་ཨ་ནི་ཉེན་རྟོག་པས་མི་ཟིན་དུས་བྱེད་སྟངས་ཁ་ཤས་ལ་ག་སོ་རེད། ད་སྲོག་ལ་སྐྱོན་མ་འགྲོ་ཡ་ཐབས་ཤེས་བྱེད་དགོས་འདུག་ཟེར། ད་འདི་འདྲའི་གི་གླེང་སློང་མང་པོ་བྱས་བྱས་ཕལ་ཆེར་ད་འདིའི་ཁྲིམས་འཆར་གསར་པ་ཅིག་གཅིག་བྱས་ན་ད་ལོ་དུ་བ་འགྲོ་གི་རེད་ཟེར་ཡ་གི་ལམ་ལྷོང་ཡོང་གི་རེད་ཟེར་ཡ་སྐད་ཆ་ཞིག་འདུག་ད་དེ་གཅིག་རེད། ད་རེས་གསུང་བཤད་ནང་ནས་གཅིག་བྱས་ན་ང་ཚོས་འགྲོ་གི་རེད་འགྲོ་ཐུབ་མེད་ཟེར་ཡ་དེ། ད་དེ་ནས་དབང་ཕྱུག་ལགས་ད་ཅིག་དོ་དགོང་གི་གསུང་བཤད་ནང་གི་ཅིག་རེ་བ་ཆེ་ཤོས་དེ་ད་འཛམ་གླིང་ཡོངས་ལ་ནད་ཡམས་དེ་ཁྱབ་ཚར་བའི་རྗེས་ལ་ད་སློབ་ཕྲུག་དུང་ཕྱུར་མང་པོ་ད་རྦད་དེ་སློབ་གྲྭ་ལ་འཛིན་གྲྭ་རྦད་དེ་དངོས་སུ་ཚོགས་མ་ཐུབ་པ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་སྲིད་འཛིན་བྷའི་ཌེན་གྱི་གསུང་བཤད་གནང་སྟངས་འདི་ལ་ཉན་ཡོང་ན་ད་ཕྱི་ཟླ་8པའི་ཟླ་མཇུག་ནས་ཨ་རི་གི་སློབ་གྲྭ་ཚང་མ་ཡར་ཚོགས་དུས་ཅིག་སློབ་ཕྲུག་དང་དགེ་རྒན་མཉམ་དུ་འཛོམས་ནས་ཅིག་འཛིན་གྲྭའི་ནང་ནས་ད་ཅིག་ཚོགས་ཐུབ་ཡག་གི་ཅིག་རེ་བ་ར་ཅིག་དེ་འདྲ་གི་རེ་བ་ར་ཅིག་ཡོད། ད་ངས་ནི་དེ་འདྲ་ར་ཅིག་ཚོར་སོང་། དེ་འདྲ་ར་ཅིག་མི་འདུག་གས། དེ་ཕལ་ཆེར་ཏན་ཏན་ཡོད་ཀྱི་རེད། དེ་སྔོན་ལ་ཡ་གཅིག་གི་སྲིད་འཛིན་བྷའི་ཌེན་གྱིས་དེ་སྔོན་ལ་ཡ་ཁོ་རང་ད་སྲིད་འཛིན་གནང་ཚར་སོང་བ་ལ་ཡ་གཅིག་གི་ཁས་ལེན་རེ་གཉིས་གསུམ་གནང་ཡོད་རེད། ད་དེ་འགྱུར་ལྡོག་རེ་ཏོག་ཏོག་ཕྱིན་སོང་། གང་ལྟར་ཕྱིན་ཡོད་པ་ཡིན་ན་ལས་ད་ལྟ་ཕལ་ཆེར་ཨ་མི་རི་ཀའི་ནང་ལོགས་ལ་ཡ་གཅིག་སློབ་གྲྭ་ད་གཅིག་གི་འབྲིང་རིམ་སློབ་གྲྭ་དང་སློབ་གྲྭ་ཆུང་ངུ་དང་དེ་ཚོ་གཅིག་ཙམ་པ་བརྒྱ་ཆ་40་ཁ་ཤས་ལ་50 60་ཟིན་ཏེ་ད་ལྟ་ཁོ་ནས་སྒོ་ཕྱེ་བྱས་ཡིན་ན་གཅིག་གང་ལྟར་སློབ་གྲྭ་འདི་ཕ་གིར་འགྲོ་ཡ་དེ་ཡིན་ན་ཕྱིན་བྱས་ཡིན་ན་དངོས་གནས་རང་གཅིག་སྔ་མོའི་ནང་བཞིན་བྱས་སློབ་ཚན་ཚོགས་ཡ་དེ་ཚོ་མང་ཆེ་ད་ལྟ་ཁོ་ནས་ཚོགས་ཚར་ཤག་འདི་འདྲ་སོང་ཙང་ཕལ་ཆེར་སྲིད་འཛིན་བྷའི་ཌེན་འདི་སྔོན་ནས་ཡིན་ན་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཚོད་དཔག་བྱས་ན་ད་ད་ལོའི་སྤྱི་ཟླ་7པའི་ཚེས་པ་4་དེ་ཡིན་ན་ཨ་མི་རི་ཀའི་ད་རྒྱལ་ཁབ་ཀྱི་དུས་ཆེན་དེ་འཁེལ་གྱི་ཡོད་རེད་པ། འདིའི་སྐབས་དེ་ཡིན་ན་སྤྱིར་བཏང་ཡིན་ན་མི་མང་ཆེ་ཡིན་ན་སོ་སོ་ད་དགའ་པོ་ཉེ་པོ་དང་དེ་གང་ག་རུག་རུག་བྱས་བྱས་ཡིན་ན་ཕལ་ཆེར་མཉམ་དུ་ཁ་ལག་ཟ་ཡག་གི་ད་ཕལ་ཆེར་འདི་ཞིག་དུས་ཚོད་ཅིག་ཤར་ཚར་གི་རེད་ཅེས་གསུངས་པ་རེད། འདི་རེད་བྱུང་བ་ཡིན་ན་ད་སློབ་གྲྭ་ད་དེ་བས་ཡིན་ན་སྒོ་ཕྱེ་ཡ་དེ་ད་ཕལ་ཆེར་འདི་འདུག་ཚོད་དཔག་བྱས་མི་འདུག་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་མ་རེད། འདི་ག་འདི་དཔེར་ན་ཆ་བཞག་ན་ང་རང་ཚོ་སོ་སོ་ལས་ཚོར་བ་དང་ཁ་སང་རང་ཡིན་ན་ཨ་མི་རི་ཀའི་ཨ་ནི་ཅིག་འཕྲོད་བསྟེན་ལས་ཁུངས་ཀྱིས་གསུང་ཡ་བྱས་པ་ཡིན་ན། ད་ཕལ་ཁ་སང་ནས་འགོ་བཙུགས་བྱས་གང་ལྟར་ཅིག་སྔོན་འགོག་སྨན་ཁབ་དེ་ཆ་ཚང་བརྒྱབ་ཚར་མཁན་མི་ཡིན་ན་ད་རྦད་དེ་ཕྱི་ལོགས་ལ་ཡ་ནི་ཁ་རས་མ་གོན་པ་ཕྱི་ལོགས་ཕྱིན་ན་འགྲིག་རེད་ཅེས་གོམ་པ་བཏང་སྟེ་རྒྱབ་དུས་ཙམ་པ་བྱས་བྱས་ད་རིང་དུ་ཨ་ཕ་ལ་ང་ཝ་ཤིང་ཊོན་གྲོང་ཁྱེར་ནང་ཡིན་པ་ཡིན་ན་ཁ་སང་སོང་ཚར་སོང་པ་ནུ་མ་ཕྱི་ལོགས་ཕྱིན་དུས་ཁ་སང་འདི་སྔོན་ལ་ཡིན་པ་ཡིན་ན་ད་ཧ་ལམ་མི་གཅིག་ཁ་རས་མ་གོན་མཁན་མཐོང་ཡ་ཡོད་མ་རེད་ལས། ད་མི་ཕལ་ཆེར་ཕྱེད་ཀ་ཅིག་ཁ་རས་མ་གོན་ཡ་ཉེན་ཆགས་ཚར་ཤག་བྱས་ཙང་ཨ་མི་རི་ཀའི་མི་ད་གང་ལྟར་ལོ་16་ཡན་འདབ་དེ་ག་དེ། དེ་ཕྱེད་ཀ་ཙམ་ཅིག་ལ་ཡ་གང་ལྟར་སྔོན་འགོག་སྨན་ཁབ་བརྒྱབ་ཚར་བ་རེད། བརྒྱབ་ཚར་བ་རེད། ད་ལྟ་ད་དུང་ཅིག་ཉི་མ་རེ་རེ་ལ་ཡ་ཅིག་ཧ་ལམ་ས་ཡ་གསུམ་མན་མན་ཙམ་བརྒྱབ་རྒྱག་གི་འདུག་དེ་འདྲ་སོང་ཙང་ཟླ་བ་གཅིག་གཉིས་ཤིག་ནང་ལོགས་ནས་ད་བརྒྱ་ཆ་ཁོ་ཚོས་ཟེར་ཡ་བྱས་པ་ན་ཕལ་ཆེར་60 70་ཙམ་ཞིག་ལ་ཡ་བརྒྱབ་ཚར་ན་ཨ་ནི་ན་ཚ་ཕལ་ཆེར་སྔོན་འགོག་བྱེད་ཡ་ལ་ཡ་ཞེ་དྲག་གི་ནུས་པ་ཆེན་པོ་ཐོན་གྱི་ཡོད་པ་འདྲ། འདི་ག་འདི་དམིགས་བསལ་ཅིག་ག་རེ་རེད་ཟེར་ན། གང་ལྟར་ཚོགས་པ་སྔོན་འགོག་སྨན་ཁབ་མང་པོ་ཅིག་ཡོད་རེད། རྒྱ་ནག་གི་སྔོན་འགོག་སྨན་ཁབ་ཆ་བཞག་པ་ཡིན་ན་ཨ་འདི་དེ་རྒྱལ་ཁབ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཆི་ལི་ཟེར་དེ་ནང་ལོགས་ལ་ཡ་རྒྱ་ནག་གི་སྔོན་འགོག་སྨན་ཁབ་དེ་བརྒྱབ་རེད་བ། བརྒྱབ་རྗེས་ཁོང་ཚོ་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་བརྒྱབ་ཚར་ཤག་དེ་ལས་ན་ཚ་ན་མཁན་འདུག་མང་མང་མང་ཕྱིན་མང་སྤྱིར་བཏང་དེ་མ་རེད། ད་ལྡབ་མང་པོ་ལྡབ་བཞི་ཙམ་ཅིག་མང་རུ་ཕྱིན་བསྡད་ཡོད་རེད། བྱས་ཙང་གང་ག་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་གི་སྔོན་འགོག་སྨན་ཁབ་དེ་ཕན་དེ་ཕན་གྱི་འདུག་དེ་ལས་ཡིན་ན་ལས་ནུས་པ་དེ་ག་ཙམ་ཨ་ཡོད། ད་ལྟ་ཨ་མི་རི་ཀ་ནང་རྒྱག་ཡ་དེ་ག་དེ་ཕའི་ཛར་དང་མོ་ཌར་ན་ཟེར་མཁན་གཙོ་བོ་དེ་གཉིས་གཉིས་རེད། དེ་གཉིས་གཉིས་ཆ་ད་ལྟ་ཁོང་ཚོས་ད་ལྟ་བར་དུ་བལྟས་པ་ཡིན་ན། ཞེ་པོ་ཅིག་གི་ནུས་པ་ཡག་པོ་ཡོད་ས། ད་གིན་སྲིད་འཛིན་བྷའི་ཌེན་གསུངས་སོང་ང་། ད་ཅིག་ལྷག་པར་དུ་རྒན་འཁོགས་ནང་ལོགས་རྒན་འཁོགས་ནི་ན་ཚ་ན་བྱས་འདས་གྲོངས་སོང་མཁན་དེ་ཧ་ལམ་ཅིག་བརྒྱ་ཆ་80་ཙམ་ཉུང་ཕྱིན་བཞག་སོང་ང་། བྱས་ཙང་ང་ད་གཅིག་ནས་ཡིན་ན་སྔོན་འགོག་སྨན་ཁབ་ཨ་མི་རི་ཀ་ནང་རྒྱག་དེ་གཉིས་ཆ་ལོག་ནུས་པ་དང་དེ་ཚོ་ཡག་པོ་ཡོད་བྱས། གཉིས་པ་དེ་ད་གི་མགྱོགས་ལོས་ད་གི་བརྒྱབ་ཡིན་ན་ངས་ཀྱང་སློབ་གྲྭ་སྒོ་ཕྱེ་བ་མ་ཟད་ཡོད་འདུག་དེ་ལས་ཕལ་ཆེར་ཡག་ཡོང་ཡག་གི་ཕལ་ཆེར་རེ་བ་ཨ་འདི་འདུག་བལྟས་ན་ཡོད་པའི་བཟོ་འདྲ་འདུག་འདི་ག་འདི་དམིགས་བསལ་དཔེར་ན་ཆ་བཞག་ན་ཁ་སང་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་ཀྱིས་ གང་ལྟར་ད་ཕལ་ཆེར་མགྱོགས་པོ་ཡིན་ས་རེད། ད་དུས་ཚོད་གསལ་པོ་ད་ལབ་མི་འདུག་དེ་ལས་ཨ་མི་རི་ཀའི་ནང་ལོགས་ལ་སྔོན་འགོག་སྨན་ཁབ་བརྒྱབ་པའི་མི་དེ་ག་དེ་ཡིན་ན་ད་ཡུ་རོབ་ལ་ཡ་ཡུལ་སྐོར་སྤྲོ་འཆམ་ཡོང་ན་ཡོང་རུ་བཅུག་གི་ཡིན་ཟེར་བྱས་ལབ་སོང་ང་། དེ་ཚོ་རྣམ་པ་ག་པར་བལྟས་པ་ཡིན་ན་ངས་བྱས་ན་གནས་སྟངས་དེ་ད་ཕལ་ཆེར་ཡར་འགྲོ་རྒྱུ་མ་ཟད་ཡིན་ན་གོ་རོ་ཅིག་ཡར་དུས་ཚོད་མགྱོགས་པོ་ཞིག་ནང་ཕལ་ཆེར་ཕྱིན་ངས་བསམ་ས་ཨ་མི་རི་ཀའི་ནང་དུ། ད་ཡིན་ན་ལས་འཛམ་བུ་གླིང་ནང་ལ་བལྟས་པ་ཡིན་ན་ད་ནད་ཡམས་དེ་མཇུག་སྒྲིལ་བ་ད་ད་དུང་ཕལ་ཆེར་གང་ཅིན་འགོར་གི་རེད་ཟེར་བྱས་མི་མང་ཆེ་ཟེར་གི་འདུག་ཨ། ད་དེ་ནས་ད་ང་དྲི་བ་མཐའ་མ་དེ་ཡིན། དེ་ནས་གོང་ད་ཇོ་བྷའི་ཌེན་གྱི་གསུང་བཤད་དེ་ནང་གི་གཙོ་བོ་དེ་ཨ་མི་རི་ཀས་ནི་དུས་རབས་21་པ་དེ་ད་ཁ་ལོ་བསྒྱུར་ཡ་དེ་ལ་ནི་རྦད་དེ་ད་འབད་བརྩོན་བྱེད་དགོས་རེད། ཤུགས་རྒྱག་དགོས་རེད་དེ་གསུང་གི་འདུག་ཁོ་རང་གི་ཅིག་འཆར་གཞི་ར་མ་སོང་ན་ཅིག་ད་གསལ་པོ་རང་ད་རྦད་དེ་འདི་ཡིན་འདི་ཡིན་ཟེར་ཏེ་བཀྲམ་ས་བཅད་ར་མ་སོང་ན་བཀྲམ་མ་སོང་སྟེ། ད་ཨ་སྒོར་རྦད་དེ་ཁྲག་ཁྲིག་མང་པོ་གི་ཅིག་འཆར་གཞི་འདྲ་དེ་བཏོན་པ་དེ་ཚོ་ཅིག་དུས་རབས་21་གི་ད་ཅིག་ལས་འཆར་འདྲ་ད་མ་འོངས་པའི་ཅིག་ད་ཚན་རིག་ར་ད་རྦད་དེ་ཅིག་འཛུགས་སྐྲུན་འདྲ་དེ་འདྲ་གི་ཐོག་ནས་རེད། འདི་འདྲ་གི་ཐོག་ནས་ཅིག་དངོས་སུ་ཅིག་བསྟར་ཐུབ་པ་ཡིན་ན་རྒྱལ་ནང་ཡོད་པ་ཅིག་ཡར་རྒྱས་འགྲོ་རྒྱུ་ཡིན་པ་མ་ཟད་ཅིག་རྒྱལ་སྤྱིའི་ཐོག་རྦད་དེ་ད་ཨ་རི་རྦད་དེ་སྔ་མ་ནང་བཞིན་གྱི་རྦད་དེ་འཛམ་གླིང་ལ་སྣེ་ཁྲིད་ཐུབ་ཡག་གི་དེ་ཅིག་ད་ལམ་ཁ་དེ་དངོས་གནས་དྲང་གནས་སྐྱོད་ཀྱི་འདུག་ཟེར་ཅིག་མིའི་དོགས་པ་ཡོད་པ་དེ་ཅིག་སེལ་ཐུབ་ཡག་ལ་ཕན་ཐོགས་ག་ཚོད་བྱུང་སོང་། ད་ཁོ་རང་གི་སྙིང་དོན་གསུང་ཡག་དེ་འདི་རེད་པ། གཅིག་ནས་ད་ལྟ་ནད་ཡམས་ཀྱི་དཀའ་ངལ་དེ་གཅིག་བྱས། ད་ག་ནང་བཞིན་དཔལ་འབྱོར་གྱི་ཉམས་རྒུད་དེ་ད་ཉེ་ཆར་བྱུང་བ་རེད་པ། ད་འཁྲུག་ཆ་ཟེར་བ་རེད། ད་ཡིན་ནའི་ད་ལྟའི་དུས་ཚོད་དེ་ག་རེ་རེད་ཟེར་ན། ད་དེ་གཉིས་གཉིས་ཆར་ལ་ཁ་གཏད་བཅག་པས་མ་ཚད་ཨ་མི་རི་ཀ་ད་བསྐྱར་གསོ་ཡག་པོ་བྱུང་ཡག་གི་གོ་སྐབས་ཤིག་འདུག་དེ་འདྲ་ཡིན་ཙང་ངས་འཆར་གཞི་འདི་གས་ད་ཁྱིམ་ཚང་ལ་ཕན་པ་ཟེར་ནའི་མི་འདུག་ལུང་པའི་འཛུགས་སྐྲུན་བྱེད་ཡ་ཟེར་ནའི་མི་འདུག་ཨ་ནི་རྒྱལ་སྤྱིའི་ཐོག་ལ་མཉམ་རུབ་བྱེད་ཡ་ཟེར་ནའི་མི་འདུག་ད་ཆེན་པོ་རབ་འདི་ཚོ་གསུམ་རེད། དེ་ཚོ་གསུམ་ཆ་གང་ང་ཚོ་ཤུགས་རྒྱག་དགོས་རེད། འགྲོ་སོང་བཏང་དགོས་རེད་ཟེར་ཡ་འདི་མ་འོངས་པའི་ལུང་པ་ཡག་པོ། ལུང་པ་དང་སྤྱི་ཚོགས་ཡག་པོ་གནས་ཡ་ལ་མ་རྩ་བཙུགས་པ་ནང་བཞིན་ཡིན་ཟེར་བ། ཁོ་རང་གི་ད་རེས་འདི་མ་རྩ་བཙུགས་པ་ནང་བཞིན་བྱས་བྱས་ད་ད་རེས་བཙུགས་དགོས་རེད། གོ་སྐབས་འདི་འདྲ་ཅིག་སྒང་ལ་ཨ་ནི་ད་འདི་ང་ཚོས་འབད་རྩོལ་བྱས་ཨ་ནི་དངུལ་འགྲོ་སོང་དེ་ཚོ་བཏང་པ་ཡིན་ན་མ་རྩ་བཙུགས་པ་ནང་བཞིན་བྱས་བྱས་ཨ་ནི་རིམ་པས་ཁེ་ཕན་འདི་ཏན་ཏན་ཨ་མི་རི་ཀ་ཡོང་གི་རེད། འདི་མ་བྱས་པ་ཡིན་ན་ང་ཚོ་ཏན་ཏན་རྗེས་ལུས་ཐེབས་ཀྱི་རེད། ག་རེ་བྱས་ཟེར་ན་ད་ཅི་ད་གསུང་བཤད་ནང་ལ་མང་པོ་གསུངས་ཚར་སོང་། ཞི་ཅིན་ཕིང་དང་རྒྱ་མིའི་བསམ་བློའི་ནང་ལ་ཁོང་ཚོ་སྔོན་ལ་ཤོར་ཡ་དང་འགྲོ་རྩིས་རང་བསམ་བློ་ཏན་ཏན་གསལ་པོ་བྱས་བྱས་ཡོད་པ་རང་རེད། དེ་འདྲ་ཡིན་ཙང་ང་ཚོ་རྗེས་ལུས་ཐེབས་དགོས་ཡ་ཡོད་མ་རེད། ཨ་ནི་ད་རེས་གོ་སྐབས་འདི་ཟིན་བྱས་ང་ཚོ་མ་འོངས་དོན་དག་ལ་འདི་བྱེད་དགོས་རེད། ད་ལས་ཀ་འགོ་ཚུགས་རེད། མ་རྩ་བཙུགས་རེད། འདི་གསུངས། སྙིང་དོན་འདི་འདི་རེད། ད་ངས་བལྟས་ན། དབང་ཕྱུག་ལགས། རེད། ད་ངས་ཀྱང་འདི་ནང་རེད། ཏིག་ཏིག་འདུག་བསམ་གྱི་འདུག་ག་སོ་རེད། གཅིག་གི་སྲིད་འཛིན་བའི་ཌེན་གྱིས་ད་གིན་ང་རང་ཚོ་གསུངས་པའི་ནང་བཤད་བྱས་ཡིན་ན། ད་སྒོར་མོ་རྦད་དེ་ཞེ་པོ་ཅིག་གི་མང་པོ་འགྲོ་སོང་བཏང་ཡག་ནི་འཆར་གཞི་ཁ་ཤས་རྦད་དེ་དོན་འཁྱོལ་བྱེད་ཡག་འགོ་བཙུགས་ཚར་བ་རེད། ད་རྨང་གཞིའི་འཛུགས་སྐྲུན་ཕར་ཧ་ལམ་ཅིག་ཐེར་འབུམ་2000་ཅིག་དེའི་རྗེས་ལ་ཡ་མདོ་ཐེར་འབུམ་གཉིས་གསུམ་ཅིག་གི་བཏང་ཡག་གང་ལྟར་ཐེར་འབུམ་6་ཅིག་བཏང་ཡག་ཐེར་འབུམ་ག་རེ་6000་བཏང་ཡག་འདི་འཆར་གཞི་འདུག་ད་དེ་གཏོང་ནས་ཅིག་འཛམ་བུ་གླིང་ད་རྒྱལ་ཁབ་གཞན་པ་དེ་ཕར་བཞག་ཨ་མི་རི་ཀའི་མ་རྩ་འགྲོ་སོང་ཆེན་པོ་ཞིག་བཏང་ཉེར་དེ་ལས་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ནའི་ལས་དེ་འདྲའི་དེ་རྦད་དེ་དམག་ཆེན་གཉིས་པའི་རྗེས་ལ་ཡ་དཔེ་ཡུ་རོབ་ལ་ཡ་ཞེ་པོ་ཅིག་འཛུགས་སྐྲུན་བྱས་པ་རེད། དེ་ཚོ་ད་བྱས་པ་ཡིན་ནའི་ལས་ཞེ་དྲག་གི་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་སྔ་མོ་ནས་ཅིག་རྩོད་པ་རྟག་པར་ཡོད་ཡ་དེ་གཞུང་ཟེར་དེ་ལས་ཀ་ཆེ་ཆུང་ག་ཚོད་བྱེད་དགོས་རེད། ད་ཅིག་ལྟ་བ་གཅིག་ལ་བྱས་པ་ནས་གཞུང་ཟེར་དེ་ག་དུས་ཡིན་ནའི་ཆུང་ཆུང་བྱེད་དགོས་རེད། སྒེར་དང་ཁྲོམ་རར་བཞག་དགོས་རེད། གཞུང་གི་ལས་ཀ་བྱེད་རྒྱུ་མ་རེད། གཞུང་ག་ཚོད་ཆུང་ངུ་ཡིན་ནའི་ཡག་གི་རེད། གཞུང་གི་ཇུས་གཏོགས་མ་བྱས་ན་ཡག་གི་རེད་ཟེར་ལྟ་བ་གཅིག་ཡོད་རེད། གཅིག་ཡིན་ན་ག་ཚོད་གཞུང་ཟེར་མཁན་དེ་ལས་ལས་འགན་ཞེ་པོ་ཅིག་ཡོད་རེད། མི་མང་གི་འཚོ་བ་ལྟ་སྐྱོང་བྱེད་ཡག་དང་དབུལ་ཕྱུག་དེ་ཚོ་སྙོམས་པོ་བཟོ་ཡག་དང་ཨ་ནི་ཅིག་གི་རྨང་གཞིའི་འཛུགས་སྐྲུན་དེ་ཚོ་ལ་ཡ་ག་ད་འབད་བརྩོན་བྱེད་ཡག་དང་དེ་ཚོ་གང་ག་ལྟ་བ་དེ་འདྲས་ཅིག་ལྟ་བ་གཉིས་ཡོད་རེད། ད་ལྟ་བ་དེ་གཉིས་བར་ལ་རྟག་པར་རྩོད་པ་ཅིག་ཡོད་རེད། བྱས་ཙང་ད་དེ་སྔོན་ལ་ཡ་གང་ལྟར་ད་གཞུང་ཆུང་ཆུང་སྐོར་ཞིབ་ལབ་པའི་རྗེས་ལ་ཡིན་ན་ངས་བྱས་ན་ད་རིང་ནས་འགོ་བཙུགས་བྱས་ཕལ་ཆེར་སྲིད་འཛིན་བའི་ཌེན་སྐབས་ནས་ཡིན་ན་གཞུང་ཟེར་མཁན་དེ་ག་ད་ནུས་པ་ཡོད་རེད། གཞུང་ཟེར་མཁན་དེ་དགོས་མཁོ་ཡོད་རེད། གཞུང་ཟེར་མཁན་དེ་མི་མང་རོགས་རམ་བྱེད་ཡ་དེ་ཚོ་ཡིན་ན་གལ་ཆེན་པོ་རེད་ཟེར་ཡ་ཅིག་ངས་བྱས་ན་གཅིག་འགོ་བཙུགས་བསམ་འདུག་གཉིས་པ་དེ་ཡིན་ན་གང་ལྟར་ཅིག་ཨ་མི་རི་ཀའི་ཉམས་རྒུད་འགྲོ་གི་འདུག་ཟེར་དེ་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་གཅིག་པོ་མ་ཡིན་པ་ད་ལྟའི་དེ་དེ་ལས་ཆེ་ཙམ་ག་རེ་འདུག་ཟེར་ན་དངོས་གནས་ཅིག་དམངས་གཙོ་ཟེར་མཁན་དེ་དམངས་གཙོའི་ལམ་ལུགས་ཟེར་དེ་ཡག་པོ་ཅིག་འགྲོ་ཐུབ་ཀྱི་རེད་མ་རེད། དམངས་གཙོ་ཟེར་དེ་ཡིན་ན་རྟག་པར་ཅིག་གྲོས་ཚོགས་ནང་ལ་ཡ་རྩོད་རྒྱབ་རྒྱག་རེས་རྒྱབ་བྱས་བསྡད་བྱས་ལས་ཀ་ག་རེ་ཡིན་ནའི་མ་འགྲུབ་བྱས། དེ་ལས་དེ་རྒྱ་ནག་སུ་དེ་སྲིད་དབང་སྒེར་གཅོད་ཅན་དེ་ཚོས་ལས་ཀ་ཐག་མགྱོགས་པོ་བྱས། ལས་ཀ་མགྱོགས་པོ་བྱས་འདི་ཡག་ག་ཟེར་ཅིག་ད་རེས་ཁ་སང་རྣམ་པ་འདི་འདྲ་ཐོན་སོང་ཨ། བྱས་ཙང་ཀ་འདི་ཡིན་ན་ངས་བྱས་ན་འདིའི་འགྲན་རྩོད་འདི་ཡིན་ན་གཅིག་བྱེད་དུས་ཨ་མི་རི་ཀ་ཡག་པོ་ཆགས་མེད་དེ་ལས་ངས་བྱས་ན་འགྲན་རྩོད་གལ་ཆེ་ཞིག་དང་དེ་འགྲན་རྩོད་ག་ཚོད་རེད་གནད་འགག་ཆེ་ཅིག་ཡོད་གསུངས་འདུག་འདི་ད་རིང་གི་སྲིད་འཛིན་བྷའི་ཌེན་གྱི་གསུང་བཤད་འདི་ནང་ལོགས་གཏམ་བཤད་འདི་ནང་ལོགས་ལ་ཞེ་དྲག་གསུངས་མ་ཟད་ཁོ་རང་ཚོས་གསུངས་ང་ཚོས་བྱེད་ཐུབ་ཀྱི་རེད། དམངས་གཙོ་ཡག་ཡོད་རེད། དམངས་གཙོའི་གཞུང་འདིས་ལས་ཀ་ཡིན་ན་ཁུ་ཁོ་ག་ད་ཅིག་སྤུས་དག་པོ་དང་མགྱོགས་པོ་དང་ཐག་ཆོད་པོ་ཅིག་ཏན་ཏན་བྱེད་ཐུབ་ཀྱི་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་བསྟན་ཐུབ་དགོས་ཀྱི་རེད་གསུངས། ད་འདི་ཡིན་ན་ངས་བྱས་ན་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་ད་གདོང་ལེན་ག་ཚོད་རེད་ཅིག་གི་གདོང་ལེན་བྱེད་དགོས་ཡག་གི་ལས་འགན་གལ་ཆེ་ཤོས་ཅིག་ད་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ཅིག་མ་ཕྱི་མིག་རིགས་བལྟས་པ་ཡིན་ན་ཨ་མི་རི་ཀ་རྗེས་ལུས་ཐེབས། ད་ཡིན་ན་ད་ཨ་མི་རི་ཀ་ཚགས་པར་ས་དེ་ཚོ་ད་ལྟ་གསར་པ་གང་ཡང་མ་རེད། ཅིག་སྔས་མ་ཐེངས་མ་མང་པོ་ལབ་མྱོང་ཤག་འདི་ཅིག་ལོ་100་ཙམ་ཅིག་གོང་ལབ་མྱོང་ཤག་དམག་ཆེན་གཉིས་དང་པོའི་རྗེས་ལ་ལབ་ཤག་དམག་ཆེན་གཉིས་པའི་རྗེས་ལ་ལབ་ཤག་ང་ཚོ་ཨ་མི་རི་ཀ་སླེབས་ཚར་སྟབས་པ་ལ་ཡ་ད་ལྟ་ཉི་ཧོང་ཆེ་ཤོས་ཆགས་ཡོད་རེད། ད་ཨ་མི་རི་ཀ་ཆགས་ཚར་ཚར་བ་རེད་འདུག་ད་ཡང་གཞུག་གུ་ལོ་ཁ་ཤས་ཕྱིན་པའི་རྗེས་འདི་རེད་མི་འདུག་ག་ད་ད་རེས་ག་ས་ཡིན་ན་ད་རྒྱ་ནག་དང་པོ་འགྲོ་གི་རེད། ད་ཨ་མི་རི་ཀ་ཉམས་རྒུད་ཟེར་དེ་བཤད་ཡ་དེ་ད་རིང་དང་པོ་མ་རེད། ངས་བྱས་ན་ད་རིང་མཐའ་མའི་ཆགས་ཀྱི་མ་རེད་བསམ་གྱི་འདུག་འདི་མ་ཟད་ཡིན་ན་ཨ་མི་རི་ཀ་ཡང་བསྐྱར་དུ་ཡར་ལངས་ཡ་དེ་ཕལ་ཆེར་ཡང་མི་གང་ག་ལོག་ཚོད་དཔག་བྱས་ནོར་ཡ་དེ་ཕལ་ཆེར་ཡང་བསྐྱར་ཅིག་ཡོང་གི་རེད་བསམ་གྱི་འདུག་ངས་བྱས་ན་ཚོད་དཔག་བྱས་ན་ད། ལགས་རེད། ལགས་སོ། སྲིད་འཛིན་བྷའི་ཌེན་གྱི་འཛིན་སྐྱོང་ཉི་མ་100་ཐམ་པའི་ནས་བཞུགས་ཏེ་ཨ་ནི་རྒྱལ་ཡོངས་གྲོས་ཚོགས་གོང་འོག་འཐུས་མི་ཚོ་གསུང་བཤད་ཐེངས་དང་པོ་གནང་བའི་ང་ཚོ་བགྲོ་གླེང་དེ་འདི་ནས་མཚམས་འཇོག་ཞུ་གི་ཡིན། ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རྣམ་པ་གཉིས་དོ་དགོང་གི་ལས་རིམ་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ཨ་ཡོ་ཐུགས་རྗེ་ཆེ།